༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་བསྟན་སྲིད་མི་རིགས་ལ་དགོངས་ནས་ད་ཅིག་དོལ་རྒྱལ་སྐོར་སྔ་རྗེས་སུ་བཀའ་སློབ་རིམ་པ་ཕེབས་བཞིན་བོད་ཕྱི་ནང་གངས་ཅན་རྩམ་ཟན་བོད་མི་ཡོངས་ནས་ད་བཀའ་གསུང་ཅི་སྒྲུབ་ཞུ་བཞིན་པ་ཡིན་ན་ཡང་། བོད་མི་རིགས་ཀྱི་ལ་རྒྱ་མེད་པར་དོལ་རྒྱལ་ཁ་གྱེས་པ་ཁག་ཅིག་ནས་༸གོང་ས་མཆོག་ལ་མཚན་སྨད་ངོ་རྒོལ། བོད་མི་མང་གི་བློ་ཡུལ་ལ་མི་ཤོང་བ་བྱེད་བཞིན་པ་དེར། ད་ཉེ་བའི་གི་ཆ་ལ་ཡང་དགའ་ལྡན་བསྟན་དེ་ལོ་ཁ་ཤས་སྔོན་ལ་དགའ་ལྡན་བསྟན་བདག་ལྷན་ཚོགས་ནས་དེ་སྔོན་དེབ་ཐེར་ལེགས་ཉེས་བདེན་རྫུན་རྣམ་འབྱེད་ལུང་རིགས་གསེར་གྱི་ལྡེ་མིག་ཅེས་པ་ཅིག་པར་སྐྲུན་གནང་འདུག་ཟེར་བ་རེད། དེ་ནང་བཞིན་ཉེ་བའི་ཆ་ལ་ཡང་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་ཆོས་ཚོགས་སྐབས་12པའི་སྐབས་ལ་ཡང་ཨ་ནི་གྲོས་ཆོད་གསར་འགོད་གསལ་བསྒྲགས་ནང་གསལ་ལ་ཡང་དོལ་རྒྱལ་རྗེས་འབྲང་པ་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མངོན་སུམ་འཛེམ་མེད་ཀྱི་གཞི་མེད་སྐྱོན་འཛུགས་དང་མཚན་སྨད་ངོ་རྒོལ་ད་བྱས་དང་བྱེད་བཞིན་པ་འདི་ལ་ཡང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་ཆོས་ཚོགས་ཚོགས་ཆེན་ཐེངས་12པ་འདིའི་ཐོག་ནས་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་ཞེས་བྱས་འཁོད་གནང་ཤག་བྱས་ཙང་འདི་ནང་བཞིན་འཁོད་པ་བཅས་ལ་ཡང་ང་ཚོ་ད་མང་ཚོགས་ཀྱི་ངོས་ནས་ད་ཅིག་ནས་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་རེས་ང་ཚོའི་གི་ཅིག་བོ་སི་ཊོན་བདེན་དོན་དམངས་ཁྲོད་ཁ་གཏད་ཀྱི་ལེ་ཚན་འདིའི་གི་ནས་བརྒྱུད་བྱས་ང་ཚོ་དེ་རིང་འདིའི་བགྲོ་གླེང་ནང་ལ་ཡང་ཁ་ར་དེ་རིང་ད་ཆ་དོལ་རྒྱལ་གྱི་རྩོད་རྙོག་འདི་ད་ཆབ་སྲིད་ཅན་དུ་འགྱུར་བཞིན་ཡོད་པ་སོགས་སྐོར་ལ་ཡང་ནི་ཅིག་བགྲོ་གླེང་གནང་ཡ་ཡིན། འདིའི་སྐོར་ལ་ཡང་སོ་སོ་གི་དགོངས་ཚུལ་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གསུངས་པ་ནང་བཞིན་100%ང་མི་གཅིག་གི་ངོས་ནས་རེད། ང་ཚོ་ཆོས་ལུགས་ཀྱི་ངོས་ནས་རེད། ཚང་མས་ཆོས་ལུགས་ཀྱི་དབུ་ཁྲིད། ཆོས་ལུགས་ཀྱི་རྗེས་འབྲང་ཆོས་གྲོགས་རྣམ་པ་ཚོ། ཡུལ་མི་ཚང་མས་རྒྱལ་བ་རིན་པོ་ཆེའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ལ་100%། ལྷག་པར་དུ་ཡང་བཀའ་སློབ་ལ་100%ང་ཚོས་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དང་ལེན་ཡོད། མ་འོངས་པ་ནས་མུ་མཐུད་ནས་བྱེད་ཡ་ཡིན། ཡིན་ན་ཡང་ད་དེ་ཡིན་པའི་ཐོག་ད་མུ་མཐུད་ནས་ག་རེ་ཟེར་དགོས་རེད། དེ་ལ་ཡ་ག་རེ་ཟེར་གདོང་ལེན། དཀའ་ངལ་དེ་ལ་གདོང་ལེན། ད་ང་ཚོས་འདུག་བྱས་ན་ཡག་ས་རེད། དཀའ་ངལ་ཞིག་རྩིས་བརྒྱབ་ན་ཡག་ས་རེད། གང་ཟག་ལ་རྩིས་མ་བརྒྱབ་པ་བྱས། དཀའ་ངལ་ཆེན་པོ་ཅིག་ང་ཚོ་བོད་སྤྱི་ཚོགས་ལ་འཕྲད་བསྡད་རེད། དེའི་དཀའ་ངལ་དེ་མུ་མཐུད་ནས་ང་ཚོས་གདོང་ལེན་བྱས་ད། དེ་མཚམས་འཇོག་དཀའ་ངལ་དེ་མ་འཕྲད་བར་དུ་ག་རེ་ཟེར། མཚམས་ག་རེ་ཟེར་མ་རྫོགས་བར་དུ་དེ་ལ་གདོང་ལེན་བྱེད་དགོས། ཕྱི་ནང་གསང་གསུམ་དངོས་ཤུགས་བརྒྱུད་གསུམ། ཆོས་ཕྱོགས་ཆོས་དང་མཐུན་པའི། སྲིད་དོན་སྤྱི་ཚོགས་དང་མཐུན་པའི། ཚང་མ་འདི་བྱེད་དགོས་ཀྱི་འདུག་ཡིན་ནའང་ད་ང་ལ་ཡང་འདི་བརྗོད། དཀའ་ངལ་གདོང་ལེན་བྱེད་སྟངས་འདི་ཟེར། དབྱིན་ཇི་སྐད་དུ་མ་ཟེར། How? How do you do it? དེ་ང་ཅིག་ཚིག་ཁ་ཤས་ཤིག་བསམ་འཆར་ཞུ་ཡ་ཡོད། དེ་གལ་ཆེ་ཤོས་ད་ལྟ་ཆོས་རྗེ་ས་པཎ་གསུངས་པ་རེད། འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པོའང་འཇོམས་པར་བྱེད་ཟེར་ཞུ་བ་རེད། ཚིག་ཅིག་དེ་ང་ཚོས་དཔེར་ན་དཔེ་བཞག་ས་དེ་རྒྱ་གར་ཡིན་ན་མ་ཧཱ་ཏྨ་གྷན་དྷི་འདྲ་པོ་ཅིག་གདོང་ལེན་བྱེད་ཀྱི་ཡོད་རེད། ད་ཁོང་ནང་བཞིན་དཔའ་བོ་ཕལ་ཆེར་འཛམ་བུ་གླིང་ནང་ཡོད་ཀྱི་མ་རེད་དྲན་གྱི་འདུག་དཔའ་སྟངས་དེ་ཁག་རེད་འདུག་བ། གྲི་མེ་མདའ་ཁྱེར་ནས་དཔའ་ཡ་མི་འདུག་མི་བསད་པའི་དཀའ་ངལ་མི་འདུག་ཅིག་དབང་ཡོད་བྱས་ནས་དཔའ་བོ་བྱས་ནས་དེ་འདྲ་གང་མ་རེད། ད་འཛམ་གླིང་ནང་ལ་ཁོ་རང་གིས་གསུང་གི་ཡོད་རེད། ང་དམག་མི་ཡིན་གསུང་གི་ཡོད། I'm a soldier. I'm a soldier of different kind. ང་ཚོའི་ཆོས་ཕྱོགས་རེད། བྱང་ཆུབ་སེམས་དཔའ་ཟེར་དཔའ་བོ་ཟེར་དུས་དཔའ་བོ་ཞིག་ད་སྐད་ཆ་ཞིག་ཡོད་རེད། སྔོན་ཆད་ན་དཔའ་རེད་དེ་ད་དཔའ་དཔའ་ཟེར་རྒྱག་འགྲོ་ང་ཚོ། དེ་བྱེད་དུས་ཙ་ནས་ང་ཚོ་དཔའ་བོ་བསྟེན་དགོས་འདུག་དཔའ་རྟགས་བསྟེན་དགོས་འདུག་གདོང་ལེན་བྱེད་དགོས་འདུག་བྱེད་སྟངས་འདི་དུས་དང་འཚམས་པ་འཇམ་པོ་བྱེད་དགོས་ཡོད་པ། དེ་བྱེད་དུས་ཙ་ནས་ང་ཚོ་བགྲེས་གཞོན་བར་གསུམ་ཚང་མ་ལ་ཡང་བྱེད་སྟངས་དེ་མར་ལམ་སྟོན་རྒན་པས་དེ་འདྲས་བྱེད་དགོས་རེད་ཟེར་ནས་འཆར་གཞི་བསྒྲིགས། ཆོས་དང་མཐུན་པ། སྤྱི་ཚོགས་དང་མཐུན་པ། དེ་འདྲའི་ཅིག་སློབ་སྦྱོང་བྱས་ནས་གདོང་ལེན་བྱས་ན་མ་གཏོགས་ད་ག་སེ་ལམ་ཁར་འདི་ཅིག་སྐད་རྒྱབ། ཅིག་འདི་ལ་ཡ་ཅིག་ཁ་ངན་ཚིག་ངན་ལབ། ཅིག་རྣམ་འགྱུར་བསྟན། མ་དགའ་ཡ་རྣམ་འགྱུར་མ་དགའ་དེའི་གདོང་ལེན་བྱས་འབྱོར་བ་དེ་ངའི་སེམས་ན་ནོར་འཁྲུལ་ཆེན་པོ་ཞེ་དྲག་རེད་དྲན་འདུག་ལྷག་པར་དུ་ཡང་ང་ཚོ་ག་རེ་ཟ། འཚེ་མེད་ཞི་བའི་ལམ་ལ་འགྲོ་མཁན་ཞིག་རེད་འདུག་ར། འཚེ་བ་དེ་ལུས་ངག་ཡིད་གསུམ་གྱི་འཚེ་བ་རེད་མ་གཏོགས་ཡིན་གཅིག་མིན་གཅིག་གྲི་མེ་མདའ་གཅིག་པུ་འཚེ་བ་རེད་ཡོད་མ་རེད། བྱེད་དུས་ཙང་ང་ཚོའི་སེམས་ཀྱི་སྡང་སེམས་བྱས་ནས་རྩ་ནས་ཡིན་གྱི་མ་རེད་དྲན་འདུག་ཡིན་ན་ཡང་བྱེད་སྟངས་དེ་100%སྡང་སེམས་དང་འདྲ་བོ་རེ་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནི་ཕར་ཕྱོགས་ཆོས་དང་མཐུན་གྱི་ཡོད་དང་འཇིག་རྟེན་མཐུན་གྱི་ཡོད་ཧ་མ་གོ་སྟེ་ཕར་ཕྱོགས་དེ་གི་སེམས་ལ་ཚོར་བ་དེ་གནོད་སོང་ན། དེ་ནི་གང་ལྟར་ཆོས་ཕར་བཞག་སྲིད་དོན་ཕར་བཞག་སོ་སོའི་ཕ་མ་ལ་ཡིན་ན་ཡང་མ་དགའ་ཆགས་ཀྱི་རེད། དེ་བྱེད་སྟངས་མ་ཤེས་པ་རེད་བ། དེ་བྱེད་དུས་ང་ཚོ་ཆེད་མངགས་སུ་ཚོགས་ཆུང་བཙུགས་ནས་རྒྱལ་ཡོངས་ཁོ་རང་ཚོགས་ཆུང་བཙུགས། ཐབས་ལམ་ག་འདྲས་བྱས་ནས་ ཊེ་ནིང་དེ་ཐ་ན་ཅིག་གཞན་དག་གང་མེད་དེ་གྷན་དྷི་ཡིན་ན་རེད། ཨ་མི་རི་ཀ་ཡིན་ན་འདི་མར་ཊིན་ལུ་ཐར་ཀིང་། ལོ་གཞོན་པ་ཚོ་ལ་ཊེ་ནིང་སྤྲད་ཡོད་ཁོང་ཚོ། དེ་འདྲས་དེ་འདྲས་བྱེད་དགོས། དེ་འདྲས་དེ་འདྲས་ཟ་ཁང་ལ་ཕྱིན་ན་མིས་ཐུབ་ཚོད་བཏང་ན་མགོ་ལ་ཡ་ཇ་ཚ་པོ་བཤོས་ན་ག་རེ་བྱེད་དགོས་རེད། ཁ་ལག་ཟ་ག་ཕྱིན་ནས་ཁ་ལག་མ་སྤྲད་ན་ག་འདྲས་བྱུང་། རེ་རེ་རེ་བྱས་ནས་ང་རང་ཚོ་ཆོས་བསླབ་པ་ནང་བཞིན་དེ་འདྲས་བསླབ་ཀྱི་ཡོད། དེ་ང་ཚོ་བསླབ་ཡས་ཀྱི་འཛམ་གླིང་རྒྱལ་ཡོངས་ཀྱི་དང་མཐུན་པའི་བོད་མི་རིགས་གཅིག་པོ་མ་རེད། གང་ཟེར་ན་རྒྱལ་བ་རིན་པོ་ཆེ་ད་སྤྱི་ནོར་ཟེར་དགོས་ཡ་དེ་དེ་རེད། བོད་གཅིག་པུའི་སྤྱི་དེ་རེད་མི་འདུག་འཛམ་གླིང་སྤྱི་གི་སྤྱི་གི་ནོར་དེ་རེད་འདུག་སྤྱི་དེ་རྒྱབ་སྐྱོར་ཡོད་རེད། དངོས་ཤུགས་ཟུར་ནས་རྒྱབ་སྐྱོར་ཡོད་རེད། ད་མི་ཁ་ཤས་ཀྱིས་དེ་ཅག་མ་སེང་བཟོ་གི་འདུག་ཁུངས་ལུང་དུ་ཡོད་མ་རེད། ཚང་མ་ཧ་གོ་གི་རེད། རྒྱལ་ཁབ་ཅིག་གི་དབུ་ཁྲིད་རྣམ་པ་ཚོ་ཧ་གོ་གི་རེད། ཤེས་ཡོན་ཚོ་ཁ་ཤས་ཀྱིས་ག་རེ་ཟ། ཞིབ་འཇུག་བྱེད། ད་དངོས་གནས་དྲང་གནས་ཁོ་ཚོས་ལབ་ཡ་དེ་བདེན་པ་རེད་འདུག་རེད་མི་འདུག་གང་བསྟན་ཡོང་ང་གང་ནས་དགའ་མ་དགའ་གང་རེད་འདུག་ར། གཅིག་བྱས་དེ་ནི་གོང་མ་རིན་པོ་ཆེ་དེས་གསུངས་སོང་། གལ་ཆེ་ཤོས་ལ་ཁོ་རང་ཚོ་ག་རེ་བྱས་ཀྱང་ཁོ་རང་ཚོ་ཡག་པོ་བྱས་ན་ཁོ་རང་ཚོ་ཡག་པོ་རེད་བ། དེ་ནས་ད་ལྟ་བཀའ་གདམས་པའི་ཚོགས་པ་དེ་བསྟན་པ་སྤྱི་ལ་ཕན་གྱི་རེད། ཁོ་རང་ལ་ཕན་གྱི་རེད། སྡུག་ཅག་བྱས་ན་བསྟན་པ་ལ་གནོད་ཀྱི་རེད། ཁོ་རང་ལ་གནོད་ཀྱི་རེད། ལས་རྒྱུ་འབྲས་བསམ་བཏང་ན་ཁོ་རང་ཚོ་གནོད་ཡ་མ་གཏོགས་ང་ཚོ་གནོད་ཡ་ཡོད་མ་རེད། ལས་ཁ་ས་ལ་མི་ཐིམ་ཆུ་ལ་མི་ཐིམ་གསུང་གི་ཡོད་བ། དེ་བྱེད་དུས་ཙང་ནས་གོང་མ་རིན་པོ་ཆེས་ཉེ་ཆར་རང་བཀའ་སློབ་གནང་སོང་། ང་ཚོ་ཚོགས་ཆེན་ནང་། ཡིན་ན་གལ་ཆེ་ཤོས་ཕྱི་རྒྱལ་མགོ་མ་ཚོས་མཁན་དེ་ཚོར་ང་ཚོས་གནས་སྟངས་འདི་ཁྱབ་བསྒྲགས་དང་ར་སྤྲོད་དང་སློབ་སྦྱོང་ཡག་པོ་སྤྲད་དགོས། ཕྱི་ལྟར་དུ། ནང་ལྟར་དུ་ང་རང་ཚོ་གདོང་ལེན་བྱེད་སྟངས་འདི་སློབ་སྦྱོང་ཡག་པོ་ཞིག་སྤྲད་ཐུབ་ཡས་ཀྱི་དང་པོ་འཆར་གཞི་བཟོ་དགོས། དེ་ཚོ་ཚོགས་ཆེན་ཞིག་བཟོས་ན་འགྲིག་འདུག་ཚོགས་ཆུང་བཟོས་ན་འགྲིག་དེ་ནས་མར་རིམ་པས་ཞིག་དེ་དམག་དང་མ་སོང་ན་ད་དམག་དང་ཡིན་མ་ད་དེ་ཚིག་དེ་ཐལ་དྲགས་འདུག་གང་ལྟར་ལས་ཀ་ག་རེ་ཡིན་ན་དེ་འཆར་གཞི་བསྒྲིགས་ནས་བྱས་པ་ཡིན་ན་ནུས་པ་ཤུགས་ཆུང་གི་རེད། དེ་ཞུ་ཡ་ཡིན། གོང་དུ་མཁན་རིན་པོ་ཆེ་དང་དགེ་བཤེས་ལགས་རྣམ་པ་ཚོ་ད་མང་པོ་དེ་བཀའ་གནང་བ་རེད། ད་ངས་དམིགས་བསལ་ཞེ་དྲག་ཞུ་ཡ་དེ་མི་འདུག་ད་ཡིན་ནའི་ལ་ད་ལྟ་ང་ད་ལྟ་ཆོས་བརྒྱུད་རིས་མེད་ཀྱི་ད་ལྟ་ང་ཚོ་བསྡད་ཡ་འཛམ་གླིང་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་ད་ཆོས་བརྒྱུད་ཀྱི་ནང་ཚོགས་པའི་ནང་ལ་ཡ་ད་ཚོགས་མི་ཅིག་ཞུ་བཞིན་པ་ཡིན། འདི་ལ་ཡ་ཚོགས་མི་200་ད་ཅིག་ཡོད་རེད། ད་ལྟ་ང་རྒྱུན་ལས་ཞུ་བཞིན་པ་ཡིན། ང་ཚོའི་གི་ཚོགས་པའི་ངོས་ནས་ད་རེས་ཉེ་ཆར་རང་ད་རེས་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕྱག་བྲིས་ཕུལ་ཡོད་རེད། དེ་ནང་གཙོ་བོ་ག་རེ་ཡོད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གི་བཀའ་གནང་པ་དེ་ལ་ཅི་གསུང་བཀའ་སྒྲུབ་ཞུ་ཡ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡང་དག་པ་ལ་ང་ཚོ་ཆོས་བརྒྱུད་རིས་མེད་ཡོངས་སུ་རྫོགས་པ་གི་ད་ངོས་ལེན་ཞུ་ཡ་དང་དེ་ཚོ་གསལ་པོ་ཞེ་དྲག་བྱས་ནས་ཡར་ཕུལ་ཡོད་རེད། དེ་ཚོ་ཕུལ་ཡ་དང་མ་བསྐུལ་དང་བླངས་ཐོག་ནས་བླ་མ་ཚང་མ་ལ་དེ་ནང་ལས་ད་ལྟ་ང་ཚོའི་ཆོས་བརྒྱུད་རིས་མེད་དེ་ནང་ལ་ད་བོན་པོ་ཡོད་རེད། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་བཅས་པ་བཅས་ཚང་མ་དེ་འདྲའི་གི་ཐོག་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་ལ་དེ་པས་མ་བསྐུལ་དང་བླངས་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་མ་ནོར་ལམ་སྟོན་ག་རེ་གནང་པ་དེ་ཚོ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་དེ་ཐོག་ལ་ང་རང་ཚོ་གི་ཅི་གསུང་བཀའ་སྒྲུབ་ཞུ་གི་ཡིན། ང་རང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་ནི་ཆོས་བརྒྱུད་ཡོངས་སུ་རྫོགས་པ་གི་བླ་ན་མེད་པའི་དབུ་ཁྲིད་ཡང་དག་པ་ཡིན། དེ་ཡར་ད་ལྟ་ཡར་འདུག་སེ་ཡར་གྲོས་ཆོད་ཕུལ་ཡོད་རེད། སོང་ཙང་ཡང་རྣམ་པ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ད་ལྟ་དོལ་རྒྱལ་གྱི་ཨ་འདྲ་དུ་བ་ཚོགས་པ་ད་ལྟ་སྐད་བརྒྱབ་ནས་ད་ལྟ་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་བསྡད་མཁན་ཅིག་ད་ལྟ་མང་པོ་ཅིག་དུ་བ་འགའ་ཤས་ཅིག་ཡོད་རེད། ད་ལྟ་ད་སྔས་མ་དེ་བྱས་ན་མང་པོ་ཡོད་མ་རེད། ད་ངས་ག་རེ་ཧ་གོ་ད་དཔེར་ན་ང་རང་སྒེར་གྱི་ཐོག་ནས་བྱས་པ་ཡིན་ན། 75ལོ་ལ་དགོན་པ་ལ་བསྡད། ང་དགོན་པ་ལ་བསྡད་ནས་དགའ་ལྡན་གྱི་ཤར་རྩེ་གྲྭ་ཚང་ནང་བསླབ་པ་སློབ་གཉེར་བྱེད་དུས་ཙམ་པ་དེ་བསྡད་མ་ཐུབ་པ་བྱས་ནས་ཡར་རྡ་རམ་ས་ལ་ལ་སྤོ་དགོས་ཡ་རྐྱེན་དེ་ཆགས་ས་དེ་དོལ་རྒྱལ་གྱི་ད་ལྟ་བསྟེན་གསོལ་གྱི་རྙོག་དྲའི་ཐོག་ནས་ང་འདུག་བྱས་ནས་ཡར་དགོན་པ་ལ་མ་འཁྱོལ་བ་བྱས་ནས་ཁུངས་མ་འཁྱོལ་ནས་ཡར་རྡ་རམ་ས་ལ་ཕྱིན་པ་དེ་ག་མ་རེད། དོལ་རྒྱལ་རང་གི་ད་ལྟ་མི་འགའ་ཤས་ཀྱི་བསྟེན་ཚུལ་ཐོག་ལ་ཡ་ད་དགོན་པའི་ནང་ལ་ཡ་དེ་གི་རྙོག་དྲའི་ཐོག་ནས་འགོ་བཙུགས་པ་དེ་ནས་ཚུར་ནས་དཀའ་ངལ་གྱི་ཐོག་ནས་ཅིག་འགྲོ་བཞག་པ་ཅིག་ཡིན། བྱས་ཙང་ངས་ཀྱི་དོལ་རྒྱལ་གྱི་དེ་ནང་ལ་ཡ་དེ་ལ་ཐོག་དེ་གནས་ཚུལ་དེ་ཚོ་ཞིབ་ཞིབ་ཕྲ་བ་ངས་ཧ་གོ་གི་རེད། ད་ངས་ཤེས་ཀྱི་རེད། ད་རྒྱུས་ལོན་བྱས་པ་ཅིག་ཤེས་ཀྱི་རེད། ཨ་ནི་སྐད་རྒྱག་མཁན་བྱས་པ་ཡིན་ན་འགོ་དང་པོ་ཨ་མི་རི་ཀ་ལ་95ལོ་ལ་གོང་ས་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་ད་ལྟ་ཝི་སི་ཀོན་སིན་མེ་ཌི་སོན་ཡ་དེ་ང་ཚོའི་ཡང་ད་ག་རེ་བྱང་ཨ་མི་རི་ཀའི་བོད་པའི་ཡོངས་རྫོགས་ཀྱི་བརྟན་བཞུགས་བསྐྱབས་པའི་སྐབས་ཙམ་ལ་ཁོང་ཚོ་གི་ད་སྐད་འབོད་བྱ་སླེབས་པ་རེད། སྐད་འབོད་སླེབས་པ་རེད། ད་རེད་དེ་ལས་ད་ད་ལྟ་བར་དུ་ཁོང་ཚོ་སྐད་ག་འདྲ་ཡོད་པ་མང་པོ་ཞིག་རྒྱག་ག་ཕྱིན། སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་ནས་སྐད་འབོད་རྒྱག་ག་ཕྱིན་ཡོད་རེད། ཡོད་རེད་དེ་ལས་ད་ད་ལྟ་ཕྱིན་ནས་ཡག་པོ་ཞིག་གཟིགས་པ་ཡིན་ན་དེ་ཚོ་མི་དེ་ཚོ་སོ་སོའི་ད་ རིམ་པས་མཁྱེན་དགོས། ད་དུང་དེ་ཤུགས་ལྡན་གྱི་ལྷ་གི་མིང་ཅིག་ཁྱེར་མ་གཏོགས་ལ་གཙོ་བོ་དེ་ཁོ་རང་ཚོ་མི་སོ་སོ་གི་ལྟོ་གོས་ཀྱི་མཐུན་རྐྱེན་གྱི་རོགས་རམ་རང་གི་ད་ལྟ་ང་ལ་འགྲོ་གི་ཡོད་པ་དེ་ད་དེ་རིང་ཁ་སང་གསལ་གསལ་པོ་ཐོན་དགོས་ར། ང་ཚོས་འགྲེལ་བཤད་རྒྱབ་དགོས་ཀྱི་ཡོད་མ་རེད། ད་ཡིན་གསལ་པོ་ཐོན་དགོས་རེད། དེ་ཚོ་མི་དེ་ཚོ་གི་དངོས་གནས་བྱས་པ་བྱེད་རྒྱུ་དེ་ཚོ་ད་མིང་ག་རེ་བཏགས་ཀྱི་ཡོད་རེད་པས་ན་ལས་ཅིག་བསྟན་སྲུང་དང་ཅིག་ག་རེ་ལབ་ཀྱི་ཡོད་པས་ན་མེད་ན་གཙོ་བོ་དེ་སོ་སོའི་ལྟོ་གོས་དོན་དག་འགྲོ་བ་མ་གཏོགས་ལྷ་གི་མིང་དེ་འཁྱེར་ལྟོ་གོས་དོན་དག་འཁྱེར་སྐྱབས་མགོན་རིན་པོ་ཆེར་མཚན་སྨད་ཞུས་སེམས་སྲིད་དོན་གྱི་ལས་ཀ་བྱེད་ཆགས་ངོ་བོ་ཕྱིན་བྱས་ད་དེ་རིང་ཁ་སང་དངོས་གནས་བོད་མི་ས་ཡ་མང་པོ་ད་ཁོང་ཚོའི་ལས་འགན་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་པ་དེ་ད་གསལ་པོ་ཧ་གོ་ཐུབ་པ་ཅིག་ད་འགྲོ་བཞིན་པ་ཅིག་རེད། ཅིག་ཡིན་ཙང་དེ་ཚོ་དངོས་གནས་རྣམ་པ་ཚོ་གི་དོ་སྣང་གནང་དགོས་པ་ཅིག་དང་དེ་རིང་ང་རང་ཡིན་ན་ལས་དོན་དམ་པའི་དམངས་གཙོ་གི་རྣམ་པ་ཚོ་གི་ད་དེ་འདྲའི་ཐོག་ནས་ད་མང་པོ་ཅིག་ད་མང་པོ་ཅིག་གི་ཐོག་ནས་དེ་བླ་མ་དགེ་བཤེས་མཁས་དབང་མང་པོ་ཅིག་ད་པའི་ཆོས་བརྒྱུད་རིས་མེད་ཀྱི་བླ་མ་མང་པོ་འདུག་བ། ཡ་མཁས་དབང་གདན་འདྲེན་ཞུས་བྱས་ཨ་ནི་མི་དངོས་གནས་ཀྱི་ག་ཚོད་རེད་ཁྱེད་རང་ཚོ་གི་པའི་བརྟག་དཔྱད་པའི་ཐ་སྙད་མ་འགྲོ་བའི་ཐོག་ནས་ད་ཡར་མར་ཅིག་བགྲོ་གླེང་གནང་གི་ཡོད་པ་དེ་དངོས་གནས་གལ་ཆེན་པོ་ཡག་པོ་རེད། དེ་དངོས་གནས་ངས་ལྟ་ན་དེ་ཞེ་དྲག་གི་རྣམ་པ་ཚོ་གནང་ཡ་དེ་གཟི་བརྗིད་ཆེན་པོ་ཞེ་དྲག་མཐོང་གི་འདུག་ག་རེ་ཟེར་ན་རྣམ་པ་ཚོ་གནང་ཡ་དེ་དྲང་བདེན་གྱི་ཐོག་ནས་བླ་མ་གཅིག་དགེ་ལུགས་པ་བླ་མ་གཅིག་ཐོག་ནས་བཅུ་སྐོར་བྱས་ནས་བཀའ་འདྲི་ཞུས་ནས་གནང་གི་ཡོད་མ་རེད། ཆོས་བརྒྱུད་རིས་མེད་ཀྱི་བླ་མ་མཁས་དབང་ད་ཅིག་མི་དཀྱུས་མ་ཡན་ཆད་ནས་འདུག་བ་འབྲེལ་བ་ཡོད་པ་ཚང་མ་ལོག་ལ་ཡ་ད་ཁྱེད་རང་ཚོ་གི་ཟབ་སྦྱོང་གནང་བཀའ་འདྲི་གནང་བྱས་ད་འདི་ཐོག་ནས་དག་སེལ་སྤེལ་གནང་པ་དེ་ཚོ་ཞེ་དྲག་གི་གནད་འགག་ཆེན་པོ་རེད་ཤག་དེ་ཡག་པོ་ཞེ་དྲག་རེད། དེ་ཡིན་ན་མུ་མཐུད་ནས་རྣམ་པ་ཚོ་གིས་ད་དེ་འདྲས་གནང་པ་ཡིན་ན་དྲང་པོའི་ཐོག་ནས་ད་རྣམ་པ་ཚོ་དངོས་གནས་ཀྱི་དགའ་བསུ་ཞུ་གི་ཡོད། ཨ་ནི་དེ་མ་ཟད་ད་ལྟ་ད་གཞོན་པ་ཚོ་ལ་ཡིན་ན་རེད། དེ་ཚོའི་ཐོག་ལ་ཡང་དངོས་གནས་དངོས་ཡོད་གནས་ཚུལ་དེ་ཚོ་ག་རེ་ཡིན་པ་ཤེས་དགོས་པ་དེ་བོད་པ་ཚོ་གིས་ཤེས་དགོས་པ་དེ་གལ་ཆེན་པོ་འདུག་དེ་ཚོ་ཡང་མུ་མཐུད་ནས་ཁྱེད་རང་ཚོ་གིས་གནང་ཡ་དེ་ཚོ་ཨ་ནི་ངས་དགའ་བསུ་ཞུ་གི་ཡོད། ཨ་ནི་འདི་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། རེད། ད་དེ་ད་དོལ་རྒྱལ་གྱི་གནས་སྟངས་དེ་ང་ཚོ་བོད་མི་ས་ཡ་དྲུག་བློ་ཕམ་སྐྱེ་དགོས་ཡག་གི་དོན་དག་ཅིག་ད་དངོས་ཡོད་གནས་ཚུལ་ཐོག་ལ་ཁོ་ཆགས་བསྡད་ཀྱི་ཡོད་རེད། ད་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་ནང་བཞིན་བྱས་ནས། ད་འདས་པའི་ལོ་ངོ་300 400་ཅིག་གི་རིང་ལ་ད་ཁོ་གང་ལྟར་བྱས་ན་འགོ་བཙུགས་པ་ནས་བཟུང་སྟེ་ད་ད་ལྟ་བར་གྱི་ལོ་རྒྱུས་ལ་ཅིག་བལྟས་ཡོང་དུས་ཙམ་པ་ལ། གཞུང་ས་དགའ་ལྡན་ཕོ་བྲང་དང་། རྒྱལ་དབང་སྐུ་ཕྲེང་རིམ་བྱོན་དང་ཨ་ནི་ཅིག་བོད་མི་ས་ཡ་དྲུག་གི་ནང་ལ་ཁོ་རང་བཞིན་གྱིས་ད་དཀའ་རྙོག་སློང་མཁན་གྱི་ད་ག་རེ་སྲུང་མ་ཟེར་ན་རེད། ད་ག་རེ་ཆོས་སྐྱོང་ཟེར་ན་རེད། ད་ག་རེ་ཡིན་ན་ཁོ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དེ་ད་ཁོ་ཡིག་ཆ་ཐོག་ནས་ར་འཕྲོད་ཀྱི་ཡོད་རེད། བླ་མ་དམ་པ་གོང་མ་ཚོ་གི་གསུང་སྟངས་ཐོག་ནས་ཧ་གོ་གི་ཡོད་རེད། ལྷག་པར་དུ་ངས་ད་ལྟ་དྲན་གསལ་བ་ཅིག་ལ། རྒྱལ་དབང་ལྔ་པ་ཆེན་མོ་གི་རྣམ་ཐར་ཏི་ཀུ་ལི་བཀོད་བཟང་གི་ནང་ལ། ལྷ་ཨ་རྒྱལ་གྱི་ཁྲུས་ལ་བརྟེན་ནས་སྤྲུལ་སྐུ་རྫུན་མ་ལམ་དུ་ལྷུང་བ་ཟེར་གི་དེ་འདྲའི་ཚིག་རྡོག་རྡོག་ཅིག་ཡོད་རེད། ལྷ་ཨ་རྒྱལ་ཟེར་ཡ་དེ་ད་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཨ་མ་དེ་གི་མིང་རེད། ད་དེ་གི་ཁྲུས་ལ་བརྟེན་བྱས་ནས་དང་པོ་ནས་བཟུང་སྟེ་ད་ཁོ་སྤྲུལ་སྐུ་སླེབས་དུས་ནས་བཟུང་སྟེ་ཨ་མ་ཁྲམ་པ་ཅིག་གི་ད་ཁྲུས་ལ་བརྟེན་བྱས་ནས་ཁོ་དཀའ་རྙོག་གི་རང་བཞིན་ཅིག་དང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་གི་ད་ཅིག་ག་རེ་ཟ། རྒྱལ་བ་སྐུ་ཕྲེང་བཞི་པ་གི་ཡང་སྲིད་ལ་ད་ཅིག་འགྲན་འདྲ་བོ་འཛུགས་ཡག་གི་ད་དེ་འདྲ་ལ་སོགས་པའི་ད་དེ་འདྲའི་ངོ་བོ་ཐོག་ནས་ཁོ་ཡ་འཕེལ་རྒྱས་ཡོང་རྒྱུ་གི་ད་དེ་འདྲའི་གི་ད་ལོ་རྒྱུས་ཐོག་ནས་དེ་འདྲའི་དོན་དག་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད། ད་དོ་སྣང་གནང་མཁན་ཅིག་ཡིན་ན། དེ་ནས་ད་གཉིས་ཐོག་ནས། བདུན་ཅུ་དོན་གྲངས་ནས་ད་དོལ་རྒྱལ་བསྟེན་ཕྱོགས་ཀྱི་ཐོག་ལ་ད་འགྱུར་བ་ཟེར་ན་མི་འདུག་ད་གང་ལྟར་བྱས་ན་འགྱུར་བ་གསར་པ་ཅིག་བྱུང་ཡོད་རེད། ད་སྔོན་མ་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོའི་སྐབས་ཐོག་ལ་དམ་དྲག་གནང་ཡ་དང་དེ་འདྲ་བྱུང་ཡོད་རེད། ད་འདི་ཚོ་གི་དགོས་པ་རྒྱུ་མཚན་དེ་ཅིག་ལྟ་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོའི་ནམ་རྒྱུན་གྱི་བཀའ་མོལ་གསུང་སྟངས་ཀྱི་ཐོག་ལ་ཨ་ནི་ང་ཚོས་ཅིག་དོལ་རྒྱལ་གྱི་མ་སོ་སོ་གི་ངོས་ནས་མ་བསྟེན་ཡ་དང་། ཨ་ནི་ཅིག་འདི་ཚོའི་གྲངས་དེ་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཇི་བཞིན་སྒྲུབ་ཀྱི་ཡོད་པ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་ཡང་ཏག་ཏག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་པ་དེ་ག་རེ་གི་དོན་དག་ལ་གསུང་གི་ཡོད་རེད། རེད་བ་ཡ། རྡོག་རྡོག་ང་ཚོས་དེ་ཤེས་དགོས་ཡོད་རེད། ད་གཅིག་དེ་རིང་གསུང་ཡ་དེ་རེད། སྤྱིར་བཏང་གི་སྔོན་མ་གི་ད་ཆོས་བརྒྱུད་ཁག་གི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་སྲོག་བསྟེན་གི་གནང་སྟངས་གི་དེའི་རིམ་པ་དེ་ག་འདྲ་ཟིག་ཡོད་རེད་ཟེར་ན། རྣལ་འབྱོར་པ་ཁོ་རང་གི་ ཨ་ནི་ལྷ་སྲུང་དང་འདི་ཚོ་གི་སྲོག་སྙིང་དང་དེ་ཚུར་བཀུག་ཡོང་ནས་དེ་བྲན་དུ་བཀོལ་ཡ། ད་སྔོན་མ་གནས་སྟངས་དེ་འདྲ་རེད། དོལ་རྒྱལ་གྱི་གནས་སྟངས་དེ་སོ་སོ་གི་བླ་སྲོག་དེ་ཕ། ད་འདི་འདྲའི་གི་ད་ཆོས་སྐྱོང་སྡིག་པ་ཅན་ཅིག་གི་ལག་པ་ཕ་ཕུལ་གི་ཡོད་པ་ད་འདི་བྱས་པ་ཡིན་ཙང་། སྐྱབས་འགྲོ་གི་བསླབ་བྱ་དང་འགལ་གི་འདུག་ཟེར་ཡ་གི་ད་གཙོ་ཆེ་ཤོས་དེ་གསུང་གི་ཡོད་པ་དེ་དེ་རེད། ས་96ནས་བཟུང་སྟེ་དེ་གསུངས་ཡོད་རེད། ད་དོན་ཚན་གཉིས་པ་དེ། དོན་ཚན་གསུམ་གསུངས་ཡོད་པའི་དོན་ཚན་གཉིས་པ་དེ་ད་གལ་ཆེ་ཤོས་དེ་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཕ་རྒོད་བླ་མའི་ཞལ་ལུང་ནང་ལ། རྒྱལ་བ་སྐུ་ཕྲེང་13པ་དང་ད་པཎ་ཆེན་སུ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་མ་རེད་པས། གསལ་པོ་དྲན་གི་མི་འདུག་ད་གང་ལྟར་བྱས་ན་པཎ་ཆེན་སྐུ་ཕྲེང་དགུ་པ་ནང་ལ་ཚུད་ཀྱི་ཡོད་བསམ་སོང་། ད་དགེ་ལྡན་པ་གི་དངོས་གནས་དྲང་གནས་ཀྱི་ད་སྐྱེས་ཆེན་དམ་པ་མི་ཉི་ཤུ་རྩ་གྲངས་ཅིག་24 25ཅིག་གི་མཚན་བགྲངས་བྱས་ནས། ཁོང་ཚོ་དགེ་ལྡན་པ་གི་ཆོས་བརྒྱུད་འཛིན་མཁན་ཡིན་པ་གང་ཞིག་ལ། ཨ་ནི་རྙིང་མ་གི་ཆོས་ལ་ཉམས་ལེན་བྱས་ཙང་། ཨ་ནི་ད་སྲུང་མ་དེ་གི་ད་བསྒྲལ་བཞག་རེད་ཟེར་གི་ད་སྐད་ཆ་དེ་བདུན་ཅུ་དོན་གྲངས་ནང་ལ་ཡར་བསླངས་ཡོང་རེད། ད་དེ་བསླངས་ཡོང་དུས་ཙམ་པ་ལ། སྐབས་དེ་དུས་ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་གི་ནང་ཚགས་གི་དགེ་ལུགས་པ་གི་ད་ཅིག་ཆོས་བརྒྱུད་ཀྱི་དབུ་ཁྲིད་ཁག་ཁ་ཤས་ཅིག་ད་ནང་ཚགས་ནས་བཀའ་མོལ་གནང་དགོས་ཁེལ་ཡོད་རེད། འདི་ག་རེ་བྱས་ཁེལ་གི་ཡོད་རེད་ཟེར་ན། འདིའི་སྐད་ཆ་འདི་འདྲ་བཤད་ཡོང་དུས་ཙམ་པ་ལ། རྙིང་མ་དང་དགེ་ལུགས་པ་མི་གཉིས་དེ་མདུན་ཅོག་ཕར་ཚུར་བྱས་ནས་ཇ་འཐུང་ཡ་ཡོད་མ་རེད། ཟ་ཁང་གཅིག་གི་ནང་ལ་ཁ་ལག་ཟ་ཡ་ཡོད་མ་རེད། རྙིང་མ་པཱ་ལགས་ཨ་མ་ལགས་གཉིས་གཅིག་དེ་རྙིང་མ་ཡིན་རྒྱུ་གི་བུ་མོ་གཅིག་པཱ་ལགས་ཨ་མ་ལགས་དགེ་ལུགས་པ་ཡིན་རྒྱུ་གཅིག་གི་བུ་དང་མཉམ་དུ་ཆང་ས་རྒྱག་ཡ་ཡོད་མ་རེད་ད། ཡོད་མ་རེད་བ་ད། ཡོད་མ་རེད། འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། འདི་གིས་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་ཁག་ཅིག་གིས། འདི་འདྲའི་གི་དགེ་ལྡན་པ་གི་ཐུན་མོང་མ་ཡིན་པའི་ཅིག་ཡིན་མདོག་མདོག་གི་འདི་འདྲའི་གི་དར་ཆ་འཕྱར་སོང་དུས་ཙམ་པ་ལ། ཆོས་བརྒྱུད་ཁག་གི་མཐུན་ལམ་ལ་གཏོར་བཤིག་བཏང་གི་ཡོད་པ་དེ་ད་གསལ་པོ་གསལ་རྐྱང་ཆགས་འགྲོ་གི་ཡོད། དེ་བྱེད་དུས་ཙམ་པ་ལ་འདིའི་བརྒྱུད་བྱས་ནས་ཆོས་ལུགས་ཟེར་དེ་ཞེ་པོ་གཏིང་ཟབ་པོ་རེད་བ་ད། དེ་བྱེད་དུས་ཙམ་པ་ལ་ཨ་ནི་བོད་མི་ས་ཡ་དྲུག་གི་ནང་ཁུལ་གྱི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་གི་མེད་པ་ད་གནད་འགག་མཐར་ཐུག་དེ་དེ་ཐུག་འགྲོ་གི་ཡོད་རེད། དེ་བྱེད་དུས་ང་ཚོས་སོ་སོ་གི་ངོས་ནས་དོལ་རྒྱལ་མ་བསྟེན་པ་དང་ཨ་ནི་དོལ་རྒྱལ་བསྟེན་མཁན་གཞན་དེ་ཚོ་ལ་གསལ་བཤད་བྱེད་ཡ། གོ་སྐོན་བྱེད་ཡ། སློབ་གསོ་བྱེད་ཡ། ཁ་གཏད་བྱ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་གསུང་བརྩི་གི་ཡོད་ཟེར་ཡ་གི་འདིའི་ཐོག་ལ་བཞག་ན་འགྲིག་གི་ཡོད་མ་རེད། འདི་བོད་མི་ས་ཡ་དྲུག་གི་ཨ་ནི་སྤྱི་དོན་ཅིག་ཆགས་ཀྱི་ཡོད་རེད། བོད་མི་ས་ཡ་དྲུག་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་མ་བྱུང་པ་ཡིན་ན། བོད་མི་ས་ཡ་དྲུག་གི་དོན་དག་འགྲུབ་ཀྱི་ཡོད་མ་རེད། དེ་བྱེད་དུས་ཙམ་པ་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱུང་དགོས་ཀྱི་ཡོད་ན། ཆོས་ལུགས་ཐལ་སྤྱོད་རིང་ལུགས་པ་ཁ་ཤས་ཀྱིས་ད་ལྷ་སྲུང་དེ་འདྲ་ཁ་ལ་འཁྱེར་ཕྱོགས་ཡར་མར་མང་པོ་བརྒྱུད་བྱས་ནས། གང་ལྟར་བྱས་ན་བོད་མིའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ལ་གཏོར་བཤིག་བཏང་གི་ཡོད་པ་དེ་ལ་ང་ཚོས་ཁ་གཏད་བྱ་དགོས་ཀྱི་ཡོད་པ་དེ། བོད་མིའི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་སོ་སོ་གི་མ་འོངས་པ་གི་ཁེ་ཕན་དང་འབྲེལ་བ། དེ་ཡོད་རྒྱུ་བོད་རྒྱལ་ཁབ་ཀྱི་ཁེ་ཕན་དང་ཡོད་རྒྱུ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་གི་དེ་ཞལ་ངོ་མ་ཆོད་པ་བྱས་ནས་ང་ཚོ་ཅིག་བྱེད་ཀྱི་ཡོད་པ་དེ་འདྲའི་རྣམ་འགྱུར་ཐོག་ལ་ཕར་གོ་བ་ལེན་བཞག་ཡོད་ན་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་གཅིག་རེད། ད་གཉིས་ཐོག་ནས་འཕེལ་རིམ་སོང་མ་སོང་ན་ད་ས་99གྲངས་ནས་བཟུང་སྟེ་ད་ད་ལྟ་བར་དུ་ཨ་ནི་ཁོང་ཚོ་གིས་ད་ཕྱོགས་གཅིག་ནས་བཤད་ན་ད་ལྷ་སྲུང་ཅིག་ད་བློས་མ་ཐོངས་པའི་བཟོ་འདྲ་ཅིག་དད་པ་དམ་ཚིག་ཅིག་དང་ད་འདི་འདྲའི་ཐོག་ནས་བྱེད་ཀྱི་ཡོད་མདོག་མདོག་གི་སྐད་ཆ་ཞིག་བཤད་ཡོང་གི་ཡོད་རེད། ཕྱོགས་གཞན་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་དང་ལག་འབྲེལ་བྱས་ནས་ད་དངུལ་ལེན་གྱི་ཡོད་རེད། ད་མི་བསད་མཁན་གྱི་ལག་དམར་དེ་ཚོ་ཕར་སྐྱོབ་ཡག་གི་ཐབས་ཤེས་བཏང་གི་ཡོད་རེད། ད་འདྲ་མི་འདྲ་བཅོ་བརྒྱད་བྱེད་བསྡད་ཀྱི་ཡོད་རེད་ད། འདི་བྱེད་དུས་ཙམ་པ་ལ་ཁོ་ལྷ་སྲུང་ཅིག་གི་དད་མོས་ཀྱི་བློས་མ་ཐོངས་པ་བྱས་ནས་བྱེད་ཀྱི་མེད་པ་དེ་ད་ཁོ་ད་གསལ་པོ་གསལ་རྐྱང་ཆགས་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ལ་ད་མདོར་བསྡུས་ནས་བཤད་ན། ཁོ་ཚོ་གིས་སྤྱི་བཏང་གི་བོད་མི་ས་ཡ་དྲུག་བྱས། ཨ་ནི་ཅིག་ཆོས་བརྒྱུད་ཁག་གི་ཅིག་བླ་མ་སྤྲུལ་སྐུ་དང་དགེ་འདུན་པ་རྣམ་པ་དང་མི་མང་དེ་ཚོ་ལ་ང་ཚོ་ལ་རྦད་དེ་འཁོན་འཛིན་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ཁ་སང་དྲ་ལམ་ཐོག་ལ་འགྲོ་བསྡད་ཀྱི་འདུག་བ། རྒྱལ་བ་སྐུ་ཕྲེང་དང་པོ་ནས་བཟུང་སྟེ་13གི་བར་དེ་ང་ཚོ་གི་དགྲ་མ་རེད་ད། 14དེ་ཨ་ནི་ཁྱོད་ཚོ་གི་དགྲ་ཆགས་ཀྱི་ཡོད་རེད་ཟེར་ཡ་གི་ད་དེ་འདྲའི་གི་རྒྱ་ནག་གཞུང་གིས་ཁོང་ཚོ་ལ་ལམ་སྟོན་བྱེད་ཀྱི་ཡོད་རེད་བ་ད། འདི་འདྲའི་གི་ལམ་སྟོན་ལ་ཉན་བྱས་ནས་བོད་མི་ས་ཡ་དྲུག་གི་མངོན་འདོད་ལ་གནོད་སྐྱོན་འགྲོ་ཡ་གི་འདི་འདྲ་ལས་ཀ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་འདི་ལ་གདོང་ལེན་བྱེད་དགོས་ཡ། ཨ་ནི་འདི་ཚོ་ལ་བདེན་པ་ར་སྤྲོད་བཏང་དགོས་ཡ། དེ་ང་ཚོ་མི་རེ་ངོ་རེ་གི་ལས་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རེད། ད་ད་རེས་བོ་སི་ཊོན་བོད་ཀྱི་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་གོ་སྒྲིག་གི་འོག་ལ་ཡ་ལ། ད་རིང་འདི་དོལ་རྒྱལ་གྱི་སྐོར་ལ་ཡ་ལ་སྐད་ཆ་ཅིག་བཤད་རོགས་བྱོས་ཟེར་ད་ནི་གསུང་བ་དེ་ཧ་ཅང་གི་དེ་ག་རེ་ཟེར་གི་རེད། དགའ་པོ་བྱུང་། ག་རེ་བྱས་ནས་དགའ་དགོས་རེད་ཟེར་དོན་དག་དེ་བཤད་པ་ཡིན་ན། ད་དེ་རིང་ཁ་སང་དོལ་རྒྱལ་རྗེས་འབྲང་པ་ཚོ་གི་ཁ་ལ་བཤད་ཡ་དེ་ལྷ་དང་བླ་མ་གཉིས་ལ་བཅངས་ནས། ཨ་ནི་ཁོང་ཚོ་ད་ག་རེ་ཟེར་གི་རེད། རྩོད་ལེན་བྱེད་ཀྱི་ཡོད་ཟེར་དུས་ནི་སྐད་ཆ་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་དོན་ལག་ལེན་གྱི་ཐོག་ལ་ཡ་ལ་ཞིབ་ཚགས་པོ་བྱས་ནས་བལྟ་བ་ཡིན་ན། ལྷ་དང་བླ་མ་ལ་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད། ལྷ་དང་བླ་མ་གི་གཅིག་གཉིས་ལ་བཅངས་པའི་གི་ལས་ཀ་ཅིག་ཡིན་པ་ཡིན་ན་ད་ལྟ་བྱེད་སྟངས་འདི་ཚོ་ཚང་མ་དེ་རྩ་བ་ཉིད་ནས་མ་རེད། ལྷ་དང་བླ་མ་ཟེར་ཡ་ལྷ་དང་བླ་མ་དེ་སུ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་ལྟ་གཞིས་བཞུགས་ཡོད་ན། ལྷ་མི་སྲུང་སྐྱོབ་ཚོགས་པ་རེད། ད་ག་ནང་བཞིན་གྱི་ཨ་མི་རི་ཀ་ལ་དོལ་རྒྱལ་ཚོགས་པ་ད་ལྟ་དེ་ཡུ་རོབ་ཚོ་དེ་དོལ་རྒྱལ་ཚོགས་པ་དེ་ཚོ་གི་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་དེ་ཚོ་བྱས་པ་ཡིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཞིས་བཞུགས་ཡོད་ན་ད་ལྟ་རང་ནི་བཀའ་ཆོས་ཚགས་ཐག་ཆོད་གནང་བྱས་ནི་ཀླ་ཀློ་གི་དམ་ཚིག་རྩ་བ་ཉིད་ནས་མེད་ཟེར་ད་ནི་ཆེན་པོའི་བརྒྱ་ཆ་100་གནང་གི་རེད་བསམ་གི་འདུག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་རྒྱལ་བ་སྐུ་ཕྲེང་14་པ་དེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ཨ་ནི་དངོས་གནས་དྲང་གནས་མཁྱེན་རྒྱ་ཆེ་བ། ད་ག་ནང་བཞིན་གྱི་ད་མཁྱེན་བརྩེ་ནུས་གསུམ་གྱི་ཐོག་ནས་རྒྱལ་བ་འདི་ནང་བཞིན་གྱི་མེད། རྒྱལ་བ་འདི་གི་བཀའ་བཞིན་དུ་སྒྲུབ་པ་ཡིན་ན་ཚེ་འདི་ཕྱི་གཉིས་ཀྱི་ཐོག་ལ་ཡ་ལ་ཁྱོད་རང་ཚོ་དེ་ནི་བདེན་དོན་འགྲུབ་ཀྱི་རེད་ཟེར་དོ་ནི། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གི་དངོས་སློབ་ད་ལྟ་གཞིས་བཞུགས་ཡོད་པའི་སྐྱེ་མཆེད་དམ་པ་བསམ་གྱིས་མི་ཁྱབ་པ་རི་བོ་དགེ་ལུགས་པའི་ག་ཚོད་ཅིག་འདུག་དེ་ཚོ་ཚང་མ་གི་རྒྱལ་བའི་བཀའ་བཞིན་དུ་སྒྲུབ་ཡ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཞིས་བཞུགས་པའི་སྐབས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་དགོངས་སྐུལ་ཞུ་བྱས་ནས་རྒྱལ་བ་རིན་པོ་ཆེ་གི་དོལ་རྒྱལ་བསྟེན་ན་འགྲིག་གི་མི་འདུག་ཟེར་བཀའ་གནང་གི་འདུག་དེ་ག་རེ་བྱེད་ཀྱི་རེད་ཟེར་ཡ་ཞུ་དུས་སྒང་ལ། ཨོ་ད་ལྟ་རྒྱལ་བ་རིན་པོ་ཆེ་བཀའ་གསུང་གི་འདུག་ན་ད་ག་རང་དེ་རེད་ད་ཟེར། རྒྱལ་བ་རིན་པོ་ཆེ་བཀའ་བསླུ་བ་ཡོད་མ་རེད། ཁྱོད་རང་ཚོ་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེར་ཉན་པ་ཡིན་ན་ད་ག་རང་དེ་འགྲིག་གི་ཡོད་རེད་ཟེར་དེ་གསུངས་བྱས་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཞིས་བཞུགས་པའི་སྐབས་ནས་ཨ་ནི་དོལ་རྒྱལ་སྔར་བསྟེན་པ་ལ་ཕྱིར་མཚམས་འཇོག་བཞག་པ། ད་ལྟ་གཞིས་བཞུགས་པའི་རི་བོ་དགེ་ལྡན་པ་ནང་ལ་ཡ་ལ་བླ་མ་མཁན་པོ་གྲྭ་པ་གྲྭ་རྐྱང་ག་ཚོད་ཅིག་ཡོད་རེད། དེ་ཚོ་དངོས་གནས་དྲང་གནས་ལྷ་དང་བླ་མ་གཉིས་ལ་བཅངས་མཁན་དེ་ཚོ་དེ་རེད་ད། ད་ད་ལྟ་དེ་ནི་དོལ་རྒྱལ་རྗེས་འབྲང་པ། དཔེར་ན་ད་ལྟ་དེ་བསོད་ནམས་བླ་མ་ཟེར་མཁན་དང་། བློ་བཟང་རྡོ་རྗེ་ཟེར་མཁན་དང་། དེ་ཚོ་དེ་ཆོས་ཁོ་རང་ཤེས་ཀྱི་མེད་པ་རྩ་བ་ཉིད་ནས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཞིས་ཁོ་རང་འཇིག་མྱོང་བ་མ་རེད་བ། དོལ་རྒྱལ་ཟེར་ཡ་ཚོ་ཚང་མ་དེ་ད་ལྟ་རྒྱ་གར་ལུང་པ་སླེབས་མེད་པ་དེ་ལ་ཁོ་རང་ཚོ་ཀ་ཁ་ཧ་གོ་གི་ཡོད་མ་རེད་བ། དེ་འདྲའི་ཅིག་ལ་ནི་དཔེ་དེ་དོལ་རྒྱལ་ལ་ཡ་ལ་དད་ཞེན་ཆེ་མདོག་དང་བླ་མ་ལ་ཡ་ལ་དད་ཞེན་ཆེ་མདོག་བརྩི་ཡ་དེ་དངོས་ཡོད་གནས་ཚུལ་རེད་པས། རྩ་བ་ཉིད་ནས་མ་རེད། ད་ཁོང་ཚོ་གི་བྱུང་རིམ་དེ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ཨ་མི་རི་ཀ་སླེབས། ཨ་ནི་ལས་ཀ་མང་པོ་ལས། དཀའ་ངལ་འཕྲད། ཨ་ནི་ཐག་གཅོད་འུ་ཐུག་ཆགས་འོང་དུས་སྒང་ལ་ཨ་ནི་དོལ་རྒྱལ་དེ་འདྲས་བྱེད་གི་ད་རྙོག་དྲ་བྱུང་བ་ཡིན་ཙང་དེ་ནང་ལ་གོ་སྐབས་ལས་འཛུལ་བྱས་ནས་ནི་གུང་ཁྲན་ཏང་གི་ཆབ་སྲིད་ཀྱི་ལག་ཆ་བྱས་བྱས་ནས་ནི་ད་ལྟ་ཀྲང་ལང་སི་ལ་འདུག་བྱས་ནས་ཡར་མར་རྒྱུག་བསྡད་པ་དེ། དེ་ཆགས་བསྡད་ཀྱི་འདུག་ད་ཆགས་བསྡད་པ་དེ་གི་ག་རེ། ཁྱོད་རང་དེ་འདྲའི་ཆགས་པ་གི་ཁྱོད་རང་ལ་ཡ་ལ་རྒྱུ་མཚན་དང་དཔང་རྟགས་དང་ག་རེ་བཤད་ཡ་ཡོད་ཟེར་ལབ་པ་ཡིན་ན། ད་དེ་ན་ད་ལྟ་དེ་ཡུ་རོབ་ལ་ཡ་ལ་ལབ་སོང་བ། བློ་བཟང་རྡོ་རྗེ་དང་བསོད་ནམས་བླ་མ་གཉིས་དྲི་བ་དྲིས་ལན་བྱེད་དུས་བོད་ཀྱི་རྒྱལ་དར་དེ་མི་སེར་ཁྲག་སྦྱོར་བྱེད་མཁན་གྱི་ཨ་ནི་རྒྱལ་དར་རེད། དེ་ང་ཚོ་འཁུར་གི་མ་རེད་ཟེར་ལབ་སོང་བ། བོད་ཀྱི་རྒྱལ་དར་དེ་ལ་ཡ་ལ་ངོ་རྒོལ་བྱེད་འོང་དུས་སྐབས་ལ་བོད་མི་རིགས་ལ་ཡ་ལ་ངོ་རྒོལ་བྱས་ཚར་བ། བོད་རྒྱལ་ཁབ་ལ་ཡ་ངོ་རྒོལ་བྱས་ཚར་བ། དེ་བྱེད་འོང་དུས་སྐབས་ལ་དེ་ག་རེ་རེད། དེ་དོལ་རྒྱལ་དང་བོད་རྒྱལ་དར་གཉིས་འབྲེལ་བ་ག་རེ་ཡོད་རེད། དེ་ཆབ་སྲིད་ཀྱི་འབྲེལ་བ་ཆགས་ཚར། ལགས་སོ། ད་ད་ལྟ་དོལ་རྒྱལ་གྱི་སྐོར་དེ་ད་རྣམ་པ་ཚོ་གིས་འདི་ནང་ལ་ད་གསུངས་པ་ནང་བཞིན་རེད། ཨ་ནི་ལྷག་པར་དུ་ད་ཅིག་ཆབ་སྲིད་ཀྱི་ཆོས་ལུགས་ཀྱི་གནས་སྟངས་ནས་བརྒལ་ནས་ད་ཆབ་སྲིད་ཀྱི་ནང་ལ་ད་འགྲོ་ཚར་བ་རེད། དེ་ཡོངས་གྲགས་རེད། དེ་ཡིན་དུས་ད་ང་རང་ཚོ་འདིའི་ཐོག་ལ་ཡ་ཨ་ནི་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་ངོས་ནས་ཨ་ནི་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ཅིག་རྣམ་པ་ཚོའི་ངོས་ནས་ཨ་ནི་ཅིག་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་འགྲེལ་བཤད་གསལ་པོ་ཅིག་དེ་འདྲའི་ དྲ་རྒྱའི་བརྒྱུད་ལམ་ཁག་ནས་གནང་ཐུབ་ཡ་དེའི་ཐོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས་ནས། ད་དེ་རིང་ངེད་ཀྱི་ང་ཚོ་ད་དེ་རིང་མིག་གི་མདུན་ལ་མཐོང་བསྡད་མཁན་གྱི་དོལ་རྒྱལ་ཚོགས་པ་དང་དོལ་རྒྱལ་རྗེས་འབྲང་བ་ཟེར་ཡ་གི་ང་ཚོ་གི་མདུན་ལ་ད་དོན་ནས་འཁྲབ་བསྡད་མཁན་གྱི་མི་རེ་ཟུང་ཟེར་དེ་ལ་ང་གི་ཚོར་བ་ཡོང་གི་མི་འདུག་གང་ཡིན་ཟེར་ན་ད་ཁོ་ཚོ་གི་འཁྲབ་པའི་གི་ཨ་ནི་ཁེ་ཕན་ག་རེ་རག་གི་ཡོད་པ་དང་འཁྲབ་ནས་ཨ་ནི་ད་ཁོ་རང་ཚོ་ལ་ཡ་ཨ་ནི་ང་ཚོ་གི་ངོས་ནས་ཆེ་མཐོང་ག་འདྲ་ཅིག་སྤྱི་ཚོགས་ནང་ལ་ཡོང་གི་ཡོད་པ་དེ་ཕྱི་གསལ་ནང་གསལ་ཆགས་ཚར་རེད། དེ་བྱེད་དུས་དེ་ལ་གི་ཧ་ལས་གི་མི་འདུག་ཡིན་པ་ཡིན་ན་ཡང་འདི་ཚོ་བྲིས་དེ་གི་ཨ་ནི་དངོས་གནས་བོད་གཞིས་ལུས་མི་མང་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་དེ་ངས་ཨ་ནི་དོལ་རྒྱལ་དེ་ལ་ཡང་ཨ་ནི་ད་ལྷ་དང་བླ་མ་མང་པོ་ཅིག་གིས་ཨ་ནི་བཀའ་གསུང་གི་ཐོག་ནས་ཨ་ནི་འབྲེལ་བ་བྱེད་ཡ་ལ་དཀའ་ངལ་འཕྲད་དེ་ངས་མང་པོ་ཅིག་གི་ཐུགས་ལ་ཡ་ཨ་ནི་ད་ལྟ་མི་ངན་རེ་ཟུང་ཚོ་གི་བརྒྱུད་བསྒྲགས་བྱེད་སྟངས་ཀྱི་ཐོག་ནས་ཨ་ནི་འགལ་ཟླ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡ་གི་ཉེན་ཁ་དང་། གཉིས་པ་ལ་ཡ་དངོས་གནས་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ཡང་རྒྱ་མི་གིས་དེ་བེད་སྤྱོད་ཅིག་བཏང་བྱས་ནས་བོད་པ་ནང་ཁུལ་གྱི་ཨ་ནི་དགྲ་རུ་བཟོ་ཡ་གི་ཆེད་དུ་ཨ་ནི་ཐབས་ལམ་སྣ་མིན་སྣ་ཚོགས་ཀྱི་སྒང་ནས་འགྲོ་གི་ཡོད་དུས། ང་རང་ཚོ་གི་དེ་རིང་སང་ཉིན་དྲ་རྒྱའི་བརྒྱུད་ལམ་དེ་ཡག་པོ་ཞེ་དྲག་ཅིག་ཡོད་པ་སོང་ཙང་དེ་འདྲའི་བེད་སྤྱོད་བྱས་ནས་ད་གཞིས་ལུས་མི་མང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་བཀག་འགོག་གནང་ཡ་དེ་འཇམ་མགོན་བླ་མའི་བསྟན་པ་ལ་ཡ་དག་ཐེར་ག་འདྲ་ཅིག་གནང་གི་ཡོད་པ། འདི་འཛམ་གླིང་སྐྱེ་འགྲོ་སྤྱི་ཡི་ཡ་བདེ་རྩ་དང་ལྷག་པར་དུ་ཨ་ནི་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལ་ཡ་ཨ་ནི་འཇམ་མགོན་བླ་མའི་བསྟན་པ་དེ་དང་ཁོང་གིས་གསུངས་པའི་ཨ་ནི་གསུང་འབུམ་པོ་ཏི་18་དེ་ཡ་ཨ་ནི་མཐོང་ཐོས་ཁྲིམས་གཙང་གི་སྒང་ནས་ལོངས་སུ་སྤྱོད་ཐུབ་ཡ་གི་ཐོག་ལ་ཡ་དགོངས་བཞེས་ག་འདྲ་ཅིག་གནང་གི་ཡོད་པ་འདི་འདྲ་གི་ཐོག་ནས་ཨ་ནི་བརྒྱུད་བསྒྲགས་གང་མང་མང་ཅིག་གནང་ཐུབ་པ་ཡིན་ན་ཕན་ཐོགས་ཞེ་པོ་ཆེན་པོ་ཡོང་ས་རེད་དྲན་གྱི་འདུག་ཡིན་ན་ད་ད་ལྟའི་ང་ཚོའི་དངོས་ཡོད་གནས་ཚུལ་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་པའི་སྐབས་ལ་མི་གྲངས་ཀ་མི་ཐེ་བ་དང་། ཨ་ནི་མི་དེ་ཚོ་གིས་ཨ་ནི་དགེ་ལུགས་པ་ལ་གི་འཇམ་མགོན་བླ་མ་གི་བསྟན་པ་ལ་ཤ་ཞེན་བྱེད་མཁན་ཡིན་མིན་དེ་འདྲ་གི་ཐོག་ནས་ང་ཚོ་ངོས་ནས་ཕལ་ཆེར་འགྲེལ་བཤད་རྒྱག་དགོས་ཀྱི་མ་རེད་དྲན་འདུག་ང་གིས་ཕར་ལྟ་བ་ཡིན་ན་མང་ཆེ་བ་བླ་ལོག་གྲྭ་ལོག་རྐྱང་རྐྱང་ཅིག་ཆགས་བསྡད་རེད། དེ་ཆགས་འོང་དུས་སོ་སོ་གི་དང་པོ་ཨ་ལས་སྔོན་ལ་སོ་སོ་རང་ངོས་ནས་སོ་སོ་གི་ཁས་བླངས་པའི་ཨ་ནི་དམ་ཚིག་དང་སྡོམ་པ་སྲུང་མ་ཐུབ་པ་ལ་ད་ཕ་རོལ་པོ་ལ་ཞེ་པོ་ཅིག་ཅིག་བྱེད་ཀྱི་ཡིན་ཟེར་ན་རྣ་བར་མི་འགྲོ་བའི་སྐད་ཆ་རེད་བ། གཉིས་ལ་དེ་རིང་སང་ཉིན་ཁོ་རང་ཚོ་ཅིག་དོལ་རྒྱལ་དེ་གི་འཁྲུལ་སྣང་གི་རྐྱེན་པས་མི་དེ་ཚོ་ལ་ཅིག་ཁུག་ལ་གདོན་འདྲེ་འདྲ་བོ་ཅིག་ཞུགས་བྱས་ནས་འོ་ད་ཧམ་པ་ཧམ་བཤད་བྱེད་ཡ་རང་གི་ཐོག་ལ། ཚོད་འཛིན་ཁྱོན་ནས་མེད་པ་ད་ཅིག་རྒྱལ་བ་རིན་པོ་ཆེ་གི་འོ་སྐུ་པར་དེ་ཚོ་ལ་འོ་ད་ཅིག་ག་འདྲ་ཅིག་མཚན་སྨད་སྐུར་འདེབས་བྱེད་ཡ་དང་ལྷག་པར་དུ་ད་ཅིག་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཡི་མཛད་འཕྲིན་དེ་ཚོ་ལ་ད་སྐྱོན་བརྗོད་ཀྱི་སྒྲོ་འདོགས་ཞེ་པོ་ལོག་པ་དེ་འདྲ་བརྒྱབ་ཅིང་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་གསུང་བཤད་ཡིན་ན་ཡང་ཨ་ནི་དུམ་བུ་དུམ་བུ་བཅད་ནས་ཁོ་རང་ཚོ་དགོས་མཁོ་ལ་དཔག་པའི་དེ་ནི་ཡར་ཡར་འཐེན་མར་མར་འཐེན་ནས། ཨ་ནི་མང་པོ་ཅིག་གནང་བསྡད་པ་བྱས་བསྡད་པ་དེ་ཚོ་གིས་ཨ་ནི་རྒྱ་ནག་གཞུང་གིས་ཨ་ནི་ད་ལས་འགན་སྒྲུབ་བཞིན་པ་ད་དངོས་ཡོད་གནས་ཚུལ་གྱི་ཐོག་ལ་ཡ་གསལ་པོ་གསལ་རྐྱང་ཆགས་འགྲོ་རེད་བ། དེ་འདྲ་ཡིན་དུས་ད་འདི་ཚོ་མི་ངན་འདི་ཚོ་བྲིས་ཏེ་གི་བྱེད་སྟངས་དེ་ལ་ཨ་ནི་བོད་རྒྱ་ཆེ་མི་མང་ལ་ཡིན་ན་ཡང་བོད་ནང་ལ་ཡིན་ན་ཡང་ཁོ་ཚོ་གི་རྒྱབ་ལྗོངས་ཀྱི་གནས་སྟངས་དང་སྦྲགས་ནས་ལོ་རྒྱུས་ར་སྤྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གཉིས་ལ་ད་ལྟ་དགེ་བཤེས་ལགས་དང་འཇིགས་མེད་ལགས་ད་རྣམ་པ་ཚོ་གསུངས་པ་ནང་བཞིན་གྱི་དོལ་རྒྱལ་གྱི་བྱུང་རིམ་དེའི་ཐོག་ལ་བལྟ་བ་ཡིན་ན། འཇམ་མགོན་བླ་མའི་བསྟན་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཕེབས་པ་ནས་ད་ལྟའི་གི་བར་ལ་ཕྱི་མིག་ཅིག་བལྟ་བ་ཡིན་ན། དོལ་རྒྱལ་དེ་མ་བྱུང་སྔོན་ལ་འཇམ་མགོན་བླ་མའི་བསྟན་པ་ག་འདྲས་ཅིག་རྒྱས་འདུག་ག་འདྲས་ཅིག་དར་འདུག་འཇམ་མགོན་བླ་མའི་བསྟན་པ་འདི་དོལ་རྒྱལ་དེ་བྱུང་བ་ནས་བྱས་ནས་དགེ་ལུགས་པ་ནང་ལ་ཡ། ཨ་ནི་དེ་དམ་སྲི་དོལ་རྒྱལ་དེ་བྱུང་བ་ནས་བྱས་ནས་ཨ་ནི་བསྟན་པ་དེ་མར་ཉམས་རྒུད་འགྲོ་ཡོད་རེད་མ་གཏོགས་ཡར་ཡར་རྒྱས་ཕལ་ཆེར་འགྲོ་ཡོད་མ་རེད་ཟེར་ནས་ལོ་རྒྱུས་ཆོས་འབྱུང་སྨྲ་བ་ཚོ་གིས་ཕལ་ཆེར་ད་ལྟ་ཐུབ་མཁན་འདྲ་བོ་ཆགས་བསྡད་རེད་བ། དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་གསལ་པོ་གསལ་རྐྱང་རེད་ལ། གཉིས་ལ་ད་དོལ་རྒྱལ་དེ་རྗེ་ངོ་བོ་ག་འདྲ་ཅིག་ ད་ཅིག་བྱུང་བ་དང་དེ་ཚོ་ཚང་མ་ད་ད་ལྟ་དགེ་ལུགས་ཀྱི་ཨ་ནི་ད་ལྟ་ལོ་རྒྱུས་ཨ་ནི་ད་ལྟ་དེབ་ཐེར་ཅིག་བཏོན་གནང་བ་ད་ད་གིན་དགེ་བཤེས་ལགས་ཞིབ་ཕྲ་གི་བརྒྱུད་རིམ་གསུངས་པ་ནང་བཞིན་རེད། དེ་འདྲའི་སོང་ཙང་ད་དེ་འདྲའི་གི་ཐོག་ནས་ཨ་ནི་དེ་རིང་སང་ཉིན་ཁོ་ཚོ་དོལ་རྒྱལ་རྗེས་འབྲང་པ་མདུན་ལ་སྡོད་མཁན་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཏོར་བཤིག་བཏང་ཡ་རང་གི་ཆེད་དུ་ཨ་ནི་ལས་ཀ་ཅིག་བྱེད་ཀྱི་ཡོད་པ་སོང་ཙང་ད་དེ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེར་ན་ཨ་ནི་ཅིག་ཁོ་ཚོ་ཅིག་ཕུད་སོང་ཟེར་ཡ་དང་ཨ་ནི་ཆོས་ལུགས་རང་དབང་སྤྲད་མ་སོང་ཟེར་ཡ་དང་འགྲོ་བ་མིའི་ཐོབ་ཐང་བཅད་སོང་ཟེར་ཡ་དེ་ཚོ་ཡོངས་སུ་རྫོགས་པ་ལ་ཡ་ཨ་ནི་ཁོ་རང་ཚོ་ངོས་ནས་ཡ་འགྲོ་བ་མིའི་ཐོབ་ཐང་རྒྱ་གར་གྱི་རྒྱལ་ཡོངས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དང་ཨ་ནི་འཛམ་གླིང་གི་ད་ལྟ་ད་ཅིག་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་ཀྱི་ད་ཅིག་གཏུག་ས་ཡོད་ན་མེད་ན་འདི་ཚོ་ཚང་མ་ལ་གཏུགས་ནས་ར་འཕྲོད་གསལ་པོ་བྱུང་ཚར་བ་དེ་སྐུ་ཞབས་ཟམ་གདོང་རིན་པོ་ཆེ་གིས་སུ་ཇཱ་སློབ་གྲྭ་ནང་ལ་བཀའ་སློབ་ཡོངས་གྲགས་བྱས་ནས་གནང་བསྡད་པ་དང་འདི་ཚོ་གི་ཐག་གཅོད་འདི་ཚོ་ཡང་ཨ་ནི་ང་རང་ཚོ་གི་ཡིག་ཐོག་ལ་ཡོད་བསྡད་པ་གསལ་པོ་རེད་བ་ལ། གཉིས་ལ་རྒྱ་གར་གསང་བའི་ལས་ཁུངས་དང་ཨ་རིའི་གསང་བའི་ལས་ཁུངས་གཉིས་ཀ་གི་ངོས་ནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ལ་ཡང་ཉེན་ཁ་ཆེ་ཤོས་དེ་དོལ་རྒྱལ་རྗེས་འབྲང་པ་དེ་ཚོ་དོལ་རྒྱལ་ཁ་ལ་འཁྱེར་ནས་ཆོས་ལུགས་ལ་འཁྲབ་བསྡད་མཁན་འདི་ཚོ་གྲས་རེད་འདུག་ཟེར་ནས་རྒྱ་ཁོས་གཉིས་ཀྱི་གསང་བའི་ལས་ཁུངས་ཀྱི་དན་རྟགས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཅིག་བཤད་འོང་དུས་ང་རང་ཚོ་བོད་པ་ཚོ་གིས་འདི་སྣང་མེད་བྱས་ནས་བཞག་ཐུབ་ཡ་མེད་པ་དང་། ཨ་ནི་འདི་འདྲའི་གི་རྗེས་འབྲང་པ་འདི་ཚོ་ལ་ཡང་དུས་ནས་དུས་སུ་བདེན་པ་ར་སྤྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲའི་གི་ཐོག་ནས་རྣམ་པ་ཚོ་ངོས་ནས་ཐུགས་ཁུར་ཆེ་བཞེས་བྱས་ནས་ཨ་ནི་གང་ལྟར་ཅིག་མི་རྒྱུ་གཉིས་ཀ་གི་ཐོག་ནས་དཀའ་ལས་བརྒྱབ་ནས་འབད་བརྩོན་གནང་བྱས་ནས་དེ་འདྲའི་ཅིག་ཨ་ནི་ད་དེ་རིང་གནང་བསྡད་པ་དེ་ཚོ་ལ་ཡང་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་ལ་ད་ད་ལྟ་ཁོ་རང་ཚོ་ད་ལྟ་དཔེར་ན་ཁྱུང་པོ་རྒྱལ་མཚན་དང་བློ་བཟང་རྡོ་རྗེ་འདི་ཚོ་ཡིན་ན་ཡང་སྔོན་མ་ནས་ང་ཚོ་ངོ་ཤེས་འབྲེལ་འདྲིས་དེ་འདྲ་རེད། འདི་ཚོ་བྲིས་ཏེ་དེ་རིང་སང་ཉིན་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གིས་གང་ལྟར་ཅིག་བཀའ་ལ་བཅད་སོང་ཐོབ་ཐང་འཕྲོག་སོང་ཟེར་ཡ་གི་གནས་སྟངས་བཤད་ཡ་ཕལ་ཆེར་བསྡད་ཡོད་མ་རེད་དྲན་གྱི་འདུག་ཁོ་གཉིས་གཉིས་འདྲ་བོ་ཆ་བཞག་ན་ཁོ་གཉིས་གཉིས་ཀྱི་ཚ་བོ་ཚ་མོ་ད་ལྟ་ཡང་བོད་གཞུང་གི་སློབ་གྲྭ་ནང་ལ་ཡོད་བཞིན་པ་རེད། དེ་འདྲས་ཀྱི་ཡོད་བཞིན་པའི་སྒང་ལ་ཡང་བསྐྱར་ཡང་སོ་སོ་རང་ལ་སོ་སོ་རང་ངོས་ནས་མཛུབ་མ་བཙུགས་པ་བྱས་ནས་ཕ་ཤུལ་རང་ལ་མཛུབ་བཙུགས་བསྡད་པ་ཡིན་ན་ཨ་ནི་དེ་ཧམ་བཤད་རང་རེད་མ་གཏོགས་ཅིག་གི་ཡག་པོ་མ་རེད་བ། དེ་འདྲས་ཀྱི་ཐོག་ནས་དངོས་གནས་ང་རང་ཚོ་གི་ལུང་ཚན་སོ་སོ་གི་ཆ་ནས་སོ་སོ་གི་ཁོངས་ཀྱི་མི་དེ་ལ་ཡང་སོ་སོ་གི་ར་སྤྲོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲས་ཀྱི་ཆ་ནས་དེ་རིང་དེ་འདྲའི་གོ་སྒྲིག་གནང་བ་དེ་ཡང་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བོ་སི་ཊོན་ཐེངས་དང་པོའི་དམངས་ཁྲོད་ཁ་བརྡ་བརྒྱུད་ནས་ད་ང་ཚོ་འདི་ལ་བཅར་ཡག་གི་གོ་སྐབས་རག་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལྷག་པར་དུ་ད་དེ་རིང་ང་ཚོ་དོལ་རྒྱལ་གྱི་སྐོར་ལ་ཡ་ད་བཤད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་རང་ཡིན་ན་ཡང་དེའི་སྐོར་ལ་སེམས་འཚབ་ཆེན་པོ་བྱེད་བསྡད་མཁན་ཅིག་ཡིན། སྤྱིར་བཏང་གི་ད་སྐྱབས་མགོན་རིན་པོ་ཆེ་གིས་ང་རང་ཚོ་བོད་སྐྱེ་བོ་རྣམ་ཐར་ཡོངས་སུ་རྫོགས་པ་ལ་བཀའ་སློབ་རིམ་པ་བཞིན་གནང་དང་གནང་བཞིན་པ་རེད་དེ་ཞེས། ཡིན་ན་ཡང་དོལ་རྒྱལ་ཚོགས་པ་གིས་ད་ལྟ་ད་ཆོས་དད་རང་དབང་ཁ་ལ་ཁུར་བྱས་ནས་རྒྱ་དམར་པོ་གི་ཨ་ནི་ངན་པ་ལག་སྦྲེལ་གྱི་དངུལ་གྱི་འབུལ་རྒྱག་ཞུ་བསྡད་པའི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ང་རང་ཚོ་བོད་བཙན་བྱོལ་གཞུང་གི་ཆབ་སྲིད་དང་ད་ལྟ་བོད་མི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་གི་ཨ་ནི་བསྟན་པ་སྤྱི་གི་འགྲོ་བ་དང་ལྷག་པར་དུ་དེ་ནས་ང་རང་ཚོ་གི་རྩ་དོན་དང་གཏོར་བཤིག་གཏོང་བསྡད་ཀྱི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་འདྲ་ཡིན་ན་དོལ་རྒྱལ་དེ་བསྟེན་གསོལ་རྩ་བ་ཉིད་ནས་བྱས་མ་མྱོང་དེ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལ་བརྩི་བཀུར་དང་ལེན་བྱས་པའི་གི་ངོས་ནས་ཨ་ནི་དོལ་རྒྱལ་ཚོགས་པ་གི་སྔ་ཕྱི་རྗེས་གསུམ་ལ་དྲག་ཆས་ཀྱི་ལས་ཀ་ག་རེ་བྱས་ཡོད་མེད་དང་། དོལ་རྒྱལ་དེ་རི་བོ་དགེ་ལུགས་པ་གི་བསྟན་པ་ལ་ཕན་གི་ཡོད་དང་གནོད་གི་ཡོད། ད་ང་རང་གི་དེ་ལ་ཞིབ་འཇུག་བྱས་པ་གི་གཞི་བཟུང་ནས་བལྟ་ཡོང་དུས་ཁོ་ཚོ་གི་ཐོག་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དོལ་རྒྱལ་དེ་གི་ཨ་ནི་བསྟན་པ་དང་འགྲོ་བ་ལ་གནོད་གི་ཡོད་པའི་གི་བཀའ་སློབ་གསུང་བ་ཡོང་དེ་ལ་ཁས་མ་བླངས་པ་བྱས་ནས་ཨ་ནི་མཚན་ཉིད་རྒན་དམ་པ་ཐམས་ཅད་བཀྲོངས་བྱས་ནས་ད་ལས་ཀ་འདི་འདྲ་ཅིག་ཁོ་ཚོ་གི་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དང་ལུང་ཁོ་ཚོ་གི་ད་དུས་སྔ་ཕྱི་རྗེས་གསུམ་ལ་ཨ་ནི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དང་བོད་བཙན་བྱོལ་གཞུང་དང་ལྷག་པར་དུ་ང་ཚོ་གི་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་ཡོད་ན་ཁོ་ཚོ་གི་དམའ་འབེབས་བྱས་དང་བྱེད་བཞིན་པ། ཐོ་རངས་གི་མི་ཆེན་དང་ཐ་མ་ཏོག་གི་ད་ཅིག་མི་ག་འདྲ་ཅིག་ཡིན་ན་ཁོ་དམའ་འབེབས་བྱས་དང་བྱེད་བཞིན་པ་རེད། དེ་ག་རེ་རེད་ཟེར་ན་དེ་རི་བོ་དགེ་ལུགས་པ་གི་བསྟན་པ་འཛིན་མཁན་ཅིག་ཡིན་པ་ཡིན་ན་མི་བསད་ཡ་དང་དྲག་ཆས་བྱེད་ཡ་དང་ཉེས་རྡུང་གཏོང་ཡ་དང་ཚིག་རྩུབ་ཀྱི་ཞེ་ས་བྱེད་ཡ་དང་ ལྷག་པར་དུ་སྤྱིར་འཛམ་བུ་གླིང་གི་སྟེང་དེ་ནས་དབྱིན་ཇིའི་ཆོས་དཔོན་ཚོ་ཁྲིད་ཡོང་བྱས་ནས་ཨ་ནི་གདོང་ལ་མཛུབ་གུ་བཙུགས་བྱས་ནས་འཕྲེད་དར་ནག་པོ་ཁུར་ཡ་དེ་རི་བོ་དགེ་ལུགས་པ་གི་བསྟན་པ་འཛིན་སྟངས་དེ་འདྲ་རེད་པས། ལྷག་པར་དུ་ད་ལྟ་ཡིན་ན་ཨ་ཐར་ཤ་ར་དང་ཆོས་འབོ་རྒྱལ་མཚན་དང་བསོད་ནམས་བླ་མ་དང་ཨ་ནི་བློ་བཟང་རྡོ་རྗེ་དེ་གི་སོགས་པ་གི་ལོ་རྒྱུས་ལ་ཡང་ཞིབ་འཇུག་ཅིག་བྱས་པ་ཡིན་ན། སྔོན་མ་ཁོ་ཚོ་གྲྭ་པ་བྱེད་ས་ག་པར་བྱས་ཡོད་མེད་དང་། སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ག་ཚོད་ཞུས་ཡོད་མེད་དང་། ད་ལྟ་ད་ཁོང་རྣམ་པ་གི་གང་ནས་གསུངས་སོང་བ། དེ་གཞན་པའི་གི་ཁོ་ཚོ་གི་འགྲོ་ས་དང་བསྡད་ས་དབུས་བཙན་བྱོལ་གཞུང་ལ་ལག་པ་ཟས་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲུང་སྤྱི་ཟུར་གི་ཞབས་ལ་ཁོ་ཚོ་སོང་བསྡད་པ་ཅིག་རེད། མདང་ད་སོང་ཁོ་ཚོ་ཕྱི་རྒྱལ་ལ་སླེབས་བྱས་ནས་དེ་ནས་ཀྱི་བོད་སྤྱི་པའི་གི་རྩ་དོན་ལ་གཏོར་བཤིག་གཏོང་ཡ་དེ་ག་རེ་རེད་ཟེར་ན་རྒྱབ་མ་དགོས་གི་ངན་པ་ལག་འབྲེལ་རེད་ཟེར་ནས་ངས་ཚིག་ཐག་ཆོད་པོའི་ཁ་ནས་ཞུ་གི་ཡོད། ལྷག་པར་དུ་ང་རང་ཚོ་བོད་པའི་གི་ལོ་གསར་དང་ད་དུས་དྲན་གི་མཛད་སྒོ་དེའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་མཛད་སྒོ་བྱེད་ས་དེ་བོད་སྤྱི་པའི་གི་སྒྲིག་འཛུགས་དབུས་བཀའ་ཤག་གི་གཙོ་སྐྱོང་གནང་བ་དེ་ལ་མ་རེད། ཁོ་ཚོ་གི་ཅིག་ཐུགས་སྤྲོ་གཏོང་ས་དང་སྲུང་བརྩི་གི་མཛད་སྒོ་བྱེད་ས་དེ་རྒྱ་མི་གི་གཞུང་ཚབ་ཁང་དང་དེ་དང་དེ་བཞིན་པའི་གི་གངས་ཅན་བླ་མ་ནས་གཙོ་བའི་གི་ཅེས་ད་ང་བླ་མ་དང་གངས་ཅན་བླ་མ་དང་དགེ་བཤེས་སྐལ་བཟང་རྒྱ་མཚོ་དེ་ཚོ་འགྲོ་ས་དེ་རྒྱ་དམར་པོ་ལ་ཆགས་བསྡད་པ་ད་ལྟ། ང་ཚོ་1959་ནས་བོད་བཙན་བྱོལ་ལ་འགྲོ་དགོས་པ་དང་བོད་མི་ས་ཡ་དྲུག་གི་ས་ཡ་གཉིས་ཙམ་གྱི་རྩ་མེད་འགྲོ་དགོས་པ་དེ་སུས་བཟོས་པ་རེད། དེ་རྒྱ་དམར་པོ་གིས་བྱས་པ་རེད་བ། རི་བོ་དགེ་ལུགས་པ་གི་བསྟན་པ་ལ་འཛིན་སྐྱོང་བྱེད་དགོས་ཁོ་ན་རྒྱ་དམར་པོ་ལ་ཁ་གཏད་རྩ་བ་ནས་བཅག་གི་མ་རེད། རི་བོ་དགེ་ལུགས་པ་གི་བསྟན་པ་དེ་འཛིན་སྐྱོང་ག་འདྲ་བྱེད་དགོས་ཀྱི་འདུག་བསྟན་པ་དང་སྤྱི་ལ་འགྲོ་བ་དོན་དང་ཕན་པའི་གི་ལས་ཀ་ག་འདྲ་བྱེད་དགོས་འདུག་ལྟ་བས་ད་གལ་ཆེན་པོ་རེད། མ་གཞི་གི་རྒྱ་དམར་པོ་ལ་ངན་པ་ལག་འབྲེལ་བྱེད། བོད་སྤྱི་པ་ལ་གཏོར་བཤིག་གཏོང་། སྐྱབས་མགོན་རིན་པོ་ཆེ་ལ་དམའ་འབེབས་བྱེད། ཨ་ནི་དེའི་ནང་ནས་ཡང་ཅིག་འགྲེལ་བཤད་བྱེད་ཡོང་མཁན་དེ་ཚོ་བསད་ས་ནས་བསད། གཏུབ་ས་ནས་གཏུབ། རྡུང་ས་ནས་རྡུང་པ་ཡིན་ན། ཨ་ནི་དེ་ནང་པ་སངས་རྒྱས་པའི་གི་ཆོས་དང་མཐུན་པ་རེད་ད། སྤྱིར་འཛམ་བུ་གླིང་གི་ཁྲིམས་དང་མཐུན་པ་རེད། དེ་རྣམ་པ་ཚོ་གི་མཁྱེན་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཞུ་རྒྱུ་ཡིན། ལྷག་པར་དུ་ད་སོང་བོད་དང་ཕྱི་རྒྱལ་ཡུལ་གྲུ་དང་དེ་དང་དེ་བཞིན་པའི་གི་རྡོ་རྗེ་རྗེས་འབྲང་པ་ང་བླ་མ་དང་གངས་ཅན་བླ་མ་དགེ་བཤེས་སྐལ་བཟང་རྒྱ་མཚོ་ཟེར་རྫུན་མ། དེ་དང་དེ་བཞིན་པའི་གི་དཀོན་མཆོག་རྒྱལ་མཚན་དེ་ཚོ་ནང་གི་གྲྭ་ཆས་ཀྱི་ངོ་རྒོལ་རང་བྱས་ནས་རྒྱ་མི་གི་རྒྱུག་ཁྱི་རང་བྱས་བྱས་ནས་བོད་ལ་ཕར་དེ་ནས་རི་བོ་དགེ་ལུགས་པ་གི་བསྟན་པ་ཡིན་མདོག་མདོག་བྱས་བྱས་ནས་ཕུ་དཀྲུག་མདའ་དཀྲུག་བྱས་བསྡད་ཀྱི་ཡོད་པ་དེ། བོད་ལ་བཞུགས་མཁན་ཡིན་ན་རེད། ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་ཡིན་ན་རེད། བོད་མི་ས་ཡ་དྲུག་གི་ནང་ནས་བོད་མི་གཙང་པ་ཟེར་གྱི་དང་མ་ཎི་ཁ་ལ་འདོན་མཁན་ནང་པ་སངས་རྒྱས་པའི་གི་ཆོས་ཁས་ལེན་མཁན་དེ་ཚོ་གི་ཞིབ་འཇུག་བྱེད་དགོས་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། མ་གཞི་གི་གཅིག་གིས་གཅིག་གི་རྒྱབ་རྩ་བྱས་བསྡད་བཤད་བསྡད་དེ་མ་རེད་ཟེར་ཞུ་རྒྱུ་ཡིན། མང་པོ་ཅིག་གིས་ཨ་ནི་རྡོ་རྗེ་རྗེས་འབྲང་པ་གི་རྒྱབ་རྩ་བྱས་བསྡད་ཡ་ཀྱང་ལྷག་པར་དུ་ང་ཚོ་དབུས་བཙན་བྱོལ་གཞུང་ལ་ཁ་གཏོང་བསྡད་མཁན་ཅིག་ཆགས་བསྡད་ཤག་ཡིན་ན་ཡང་ཁ་ནས་ཅིག་མང་པོ་ཅིག་བཤད་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་བཅུ་དྲུག་བྱེད་ཀྱི་རེད་ཟེར་གྱི་འདུག་དེ་བཞིན་ཡིན་ན་ཡང་རྡོ་རྗེ་རྗེས་འབྲང་པ་གི་ད་སོང་འདི་འདྲ་ཚེ་གྲྭ་ཆས་ཀྱི་ངོ་རྒོལ་བྱེད། རྒྱ་མི་གི་གཞུང་ཚབ་ཁང་ལ་འབྲེལ་བ་བྱེད། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གི་བོད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བླ་ན་མེད་པ་ཁོང་ག་པར་ཕེབས་པ་ཡིན་ན་གོ་ཁ་གཏད་བྱེད་འདུག་ཟེར་དེ་ནི་རྣམ་པ་ཚོ་གི་མ་མཐོང་མདོག་མདོག་འདྲ་བོ་བྱེད། མ་གོ་མདོག་མདོག་འདྲ་བོ་བྱེད་ཀྱི་འདུག་དེ་ཚོ་ཐད་ཀ་ཡིན་ན་ང་རང་གི་ངོས་ནས་སེམས་ཕམ་པོ་ཞེ་དྲག་བྱུང་སོང་། ག་རེ་ཡིན་ཟེར་ན། སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་ལ་གནོད་པའི་གི་ལས་ཀ་བྱེད་བསྡད་མཁན་དེ་ང་རང་ཚོ་གི་ཡིན་གཅིག་མིན་གཉིས་གསལ་པོ་གི་ར་སྤྲོད་བྱེད་དགོས་ཡ་དང་ཁོ་རང་ཚོ་ལ་དེ་ག་རེ་ཡིན་མིན་ན་དེ་ང་རང་ཚོ་གི་སྐྱེ་བོ་རྣམ་ཐར་ཡོངས་སུ་རྫོགས་པ་གི་ཞིབ་འཇུག་བྱེད་དགོས་ཡ་ཆགས་བསྡད་པ་རེད། ཡིན་ན་ཡང་ད་སྐྱབས་མགོན་རིན་པོ་ཆེ་རེད། བླ་ཆེན་རེད། ཁོང་རྣམ་པ་རེད། ཚང་མ་གི་ལོ་རྒྱུས་དང་ཁུངས་གཏུགས་པ་དེ་རྡོ་རྗེ་དེ་དག་མཉམ་ཅིག་ཡིན་པ་དང་ལྷག་པར་དུ་གི་མི་རིགས་ཀྱི་རྩ་དོན་དང་ལོ་རྒྱུས་ལ་དཔེ་མ་སྲིད་པ་གི་གནད་ཆེན་པོ་ཡོང་བ་ཅིག་ང་རང་ཚོ་ཚང་མ་གི་ཧ་གོ་དགོས་རེད། ད་ཁོ་ཚོ་གི་འཇམ་མགོན་བླ་མ་གི་རྗེས་འཇུག་དང་རི་བོ་དགེ་ལུགས་པ་གི་བསྟན་པ་ཡིན་ཟེར་དགོས་རེད། བསྟན་པ་ཡིན་ལེན་གི་ཁོ་ཚོ་གི་ཁུངས་སྐྱེལ་ར་སྤྲོད་ག་རེ་བྱེད་ཡ་རེད། དེ་ཁུངས་སྐྱེལ་དེ་ངན་པ་དུ་ད་ཨ་སྟག་ཚེ་རིང་ཡིན་ན་རེད། ཆེན་པོ་རྒྱལ་མཚན་ཡིན་ན་རེད། བསོད་ནམས་བླ་མ་ཡིན་ན་རེད། དེ་རིང་ཁ་རྩང་དེ་ཚེ་བཀྲ་ལམ་ཁ་ལ་དོན་དེ་ཉིད་དུ་སོགས་ཀྱི་ར་སྤྲོད་གསལ་བོ་ཅིག་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ལྷག་པར་དུ་ཁ་རྩང་ར་ད་བླ་མ་ཚེ་བཀྲ་ལགས་ཀྱི་དྲ་རྒྱ་གི་ཁ་ལ་གསུངས་བཞག་ཟིན་དེ་གི་ཨ་ནི་ད་སོང་འཛམ་གླིང་གི་སྤྱི་ཚོགས་ནང་ལ་ག་རེ་ཟེར་དགོས་རེད་ཟེར་ན། དཀོན་མཆོག་རྒྱལ་མཚན་གྱིས་ལྷག་པར་དུ་ཁོས་ལན་བརྒྱབ་ཡོད་རེད། ལན་ག་རེ་བརྒྱབ་རེད་ཟེར་ན་བླ་མ་ཚེ་བཀྲ་དེ་མགོ་བཞི་ཡོད་རེད། བླ་མ་ཚེ་བཀྲ་དེ་ཁ་ལ་ཉན་ཡ་ཡོད་མ་རེད་བཤད་བསྡད་ཡོད་རེད། ཁོ་ཚོ་གི་ལས་ཀ་བྱེད་ཡག་རྒྱུ་དེ་བླ་མ་ཚེ་བཀྲ་གི་ང་ཁོ་མཉམ་དུ་ཡོད། ཁོ་ཚོ་ཡང་རྐུ་མ་རེད། ཇག་པ་རེད། ཇག་པ་རྐུ་མ་མཉམ་དུ་ལ་ང་ཡང་ཡོད་ཟེར་གྱི་ནི་གསུངས་ཡོད་རེད་བ། དེ་གསུངས་དུས་དཀོན་མཆོག་རྒྱལ་མཚན་གྱིས་དེ་ལ་ལན་མ་བརྒྱབ་པ་བྱས་བླ་མ་ཚེ་བཀྲ་གི་འགྲོ་ས་དེ་ལ་ཡང་ང་ཡང་ཡོད་ཟེར། བླ་མ་ཚེ་བཀྲ་གི་ཞེ་དྲག་བཤད་སོང་དུ་ཤེས། ཨ་ནི་ངས་གི་ནི་ཞེ་དྲག་ཅིག་དོ་སྣང་ཅིག་བྱུང་མ་སོང་ཟེར་བཤད་དེ་གོ། བླ་མ་ཚེ་བཀྲ་གི་ཁོ་མཉམ་དུ་བཤད་འདི་དུ་ཁོ་རྐུ་མ་ཡིན་པ་དེ་ག་རང་ཐག་བཅད་ཡོད་རེད། ཁོས་དེ་ག་རེ་བྱས་ནས་ཐག་བཅད་ཐུབ་མེད་རེད། ངས་དེ་ཞུ་རྒྱུ་ཡིན། ཁ་རྩང་ལྷག་པར་དུ་དཀོན་མཆོག་རྒྱལ་མཚན་ཟེར་ཡ་དེ་ག་ཨ་ལས་བླ་མ་ཚེ་བཀྲ་ལ་ཡིད་ཆེས་ཅིག་བྱེད་ཡ་ཡོད་མ་རེད། ང་ལ་དུས་ཚོད་ཅིག་མི་འདུག་མ་རེད། དུས་ཚོད་ཅིག་བྱུང་བ་ཡིན་ན་སྤྲེལ་པོ་གཅིག་གི་ཁ་ལ་བསྡད་བྱས་ནས་སྐད་ཆ་བཤད་མཁན་ཡིན་ཟེར་གི་འདུག་ང་ཚོ་འཛམ་བུ་གླིང་གི་ཡུལ་གྲུ་གི་ཁ་ལ་དྲ་རྒྱ་ལས་ལྷག་ཙམ་ཅིག་སྐད་ཆ་བཤད་ས་མེད་བསྡད་པ་རེད། བདེན་པ་ར་སྤྲོད་བྱེད་དགོས་འདི་ལྷག་ཙམ་ཅིག་མེད་བསྡད་པ་རེད། ཁོས་གཙང་མ་གཙང་རྐྱང་ག་རེ་བྱས་ནས་མ་ཤེས་རེད། རྒྱ་མི་གི་གཞུང་ཚབ་ཁང་མི་རེ་རེ་ག་ཚེ་ནི་བླ་མ་ཚེ་བཀྲ་གི་མ་ཡིན་བུ་ཅན་དུས་ཚོད་དང་ཚེས་གྲངས་དང་ལྡན་པ་ཆ་ཚང་བཤད་ཚུལ་དང་ཁོ་ལ་ག་རེ་བྱས་ནས་བཤད་ཡ་མེད། དབུས་ལྷ་མི་སྲུང་སྐྱོབ་ཚོགས་པ་དང་ལྷག་པར་དུ་བྱང་ཨ་རི་དགའ་ལྡན་གཉེན་སྐྱོང་ཚོགས་པ་དེ་དང་ཝེ་སི་བུ་དྷ་ཟེར་ནས་ཁོ་ཚོ་ཞེ་པོ་ཅིག་བཤད་དེ་ཁོ་ཚོ་ལ་རེ་རེ་བྱས་ནས་བཤད་ཡ་མེད་ཟེར་དེ་ག་རེ་ཁོ་ཚོ་ཚོ་རེད་འུ་ཐུག་སོང་རེད། ཁོ་རང་ཚོ་ཚོང་ཁོ་རང་ཚོ་ཕུད་བསྡད་པ་ཅིག་ཆགས་བསྡད་ཡོད་དུས་ང་རང་ཚོ་བོད་མི་ས་ཡ་དྲུག་གི་ནང་ལ་ནང་པ་སངས་རྒྱས་ཀྱི་ཆོས་ཁས་ལེན་བསྡད་མཁན་དང་ལྷག་པར་དུ་རི་བོ་དགེ་ལུགས་པ་གི་བསྟན་པ་ལ་སྤྱི་ལ་བསམ་བློ་གཏོང་མཁན་ཅིག་ཡིན་ན་འོ་དེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།